རྣམ་པ་ཚོ་བསྐྱར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ང་དབྱིན་ཡུལ་ནས་ཕུར་བུ་རིག་འཛིན་ཡིན། འདི་སྔོན་ལ་ཡ་ངོ་སྤྲོད་དང་སྔོན་གླེང་མདོར་བསྡུས་ཤིག་འདུག་ཅེས་ཞུས་གྲུབ་པ་ཅིག་ཡིན། ད་ལྟ་ཅིག་གནད་དོན་དངོས་ཀྱི་ཐོག་ལ་ཡ་ཁྲིམས་ཀྱི་ངོས་བཞེས་དང་དེ་དང་འབྲེལ་བའི་གི་གནད་དོན་ཁ་ཤས་ཤིག་ཐོག་ལ་ཡ་འདུག་ཅེས་ང་རང་གི་བསམ་འཆར་ཞུ་ཡ་ཡིན། རྣམ་པ་ཚོ་འདུག་ཅེས་གསན་གཟིགས་གནང་བར་ཕེབས་པ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་ཅིག་ཁྲིམས་ཀྱི་ངོས་བཞེས་སྐོར་ལ་ཡ་ཨ་ནི་ཅིག་དངོས་ཡོད་གནས་སྟངས་ཀྱི་བརྒྱུད་རིམ་དང་། ཨ་ནི་བཅའ་ཁྲིམས་ཀྱི་ཐོག་ནས་འདུག་ཅེས་བྱས་རྣམ་པ་གཉིས་ཀྱི་ཐོག་ནས་ང་རང་གི་བསམ་ཚུལ་ཞུ་ཡ་ཡིན། དངོས་ཡོད་གནས་སྟངས་ཀྱི་ཐོག་ལ་ཡ་རྣམ་པ་ཚོས་ཀྱི་ད་ལྟ་ཅིག་གསན་གཟིགས་བྱུང་ཡོད་རེད། རྒྱུས་མངའ་ཡོད་པ་འདྲ་ཅིག་འདུག་ཅེས་བརྩི་གི་ཡོད། ད་ལྟ་ཅིག་སྐབས་16པའི་སྤྱི་འཐུས་གྲོས་ཚོགས་ནས་བཅའ་ཁྲིམས་དོན་ཚན་63ནང་གསེས་བཞི་པ་ད་ནང་བཞིན་54པའི་ཐོག་ནས་ཨ་ནི་ཅིག་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱི་གསང་བའི་འོས་ཤོག་གི་རྒྱབ་སྐྱོར་ཚད་མཐོ་པོ་ཞིག་ཐོབ་བྱས་ཁྲིམས་ཞིབ་རྣམ་པ་གསུམ་འཕོ་འགྱུར་བཏང་ཟིན་པ་ཅིག་འདུག་ཅེས་བྱས་ཐག་གཅོད་གཙང་མ་ཆགས་ཀྱི་ཡོད་རེད། ཨ་ནི་ཅིག་ཐག་གཅོད་འདིའི་གི་ད་ལྟ་སྙན་ཐོའི་ནང་ལ་ཡ་གཟིགས་པ་ཡིན་པས་ནས་ཁྲིམས་ཀྱི་ངོས་བཞེས་ཟེར་ཡ་དེ་ཨ་ནི་ཅིག་གསལ་སྟོན་གནང་ཡོད་རེད། དེ་ཨ་ནི་ཅིག་ཁྲིམས་ཀྱི་ངོས་བཞེས་ཟེར་ཡ་དེ་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་བརྒྱུད་ནས་མ་ཡིན་པ་ཁྲིམས་ཞིབ་ཁང་ནས་ཨ་ནི་ཅིག་ཁྲིམས་ཀྱི་མཁས་པའི་གི་ཚོགས་ཆུང་ཅིག་ཟུར་འཛུགས་ཐོག་ནས་དེའི་གི་སློབ་སྟོན་གྱི་ཐོག་ནས་ཨ་ནི་ཅིག་ང་ཚོའི་ཁྲིམས་ལུགས་ནང་ལ་ཡ་རྒྱལ་ཁབ་གཞན་པའི་གི་ཁྲིམས་ལུགས་ལ་ཡ་དཔེ་བལྟས་བྱས་བཞག་པའི་ལྷམ་ལྕགས་ཀྱི་ཚུལ་དུ་བཅུག་བཞག་པ་ཅིག་ཡིན་དུས་བཅའ་ཁྲིམས་དང་ཡོངས་སུ་འགལ་བ་རེད། འདི་འདྲའི་སྐུ་དབང་ཅིག་ཕྱག་བསྟར་གནང་པ་ཡིན་པས་ན་ཨ་ནི་ཅིག་ཁྲིམས་ཞིབ་རྣམ་པ་གསུམ་བཅའ་ཁྲིམས་ཀྱི་ཁོངས་ལ་ཡ་འདུག་ཅེས་ཞུགས་ཀྱི་ཡོད་རེད་ཅེས་ད་གསལ་པོ་ཅིག་གསུངས་ཡོད་རེད། ད་ནང་བཞིན་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་འཕོ་འགྱུར་གྱི་བརྒྱུད་རིམ་འདི་འགྲོ་བཞིན་པའི་སྐབས་ལ་ཡིན་པས་ནས་ང་ཚོས་དགོངས་པ་བཞེས་དགོས་ཡ་ཅིག་ལ་ཡ་ཨ་ནི་ཅིག་ཐོག་མར་སྤྱི་འཐུས་རྒྱུན་ལས་ཀྱི་ནང་ནས་མང་མོས་ཀྱི་ཐོག་ནས་འདུག་ཅེས་གྲོས་ཚོགས་ནང་ལ་ཡ་ཅིག་གྲོས་འཆར་ཅིག་ཡོང་དགོས་ཡ་དང་བར་དུ་ཨ་ནི་ཅིག་སྤྱི་འཐུས་ཚང་འཛོམས་ཀྱི་ཐོག་ནས་བགྲོ་གླེང་ལྷུག་པོ་ཞིག་གནང་། ཨ་ནི་ཅིག་མཐའ་མའི་སྡོམ་དེ་ལ་ཡ་གསང་བའི་འོས་ཤོག་བླུགས་བྱས་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཚད་མཐོ་པོ་ཅིག་ཐོབ་པའི་ཐོག་ནས་འདུག་ཅེས་བྱས་ཐག་གཅོད་ཟིན་པ་ཆགས་ཀྱི་ཡོད་རེད་པ། ད་ནང་བཞིན་ཅིག་གྲོས་བསྡུར་འགྲོ་བཞིན་པའི་སྐབས་ལ་ཡིན་པ་ཡིན་ནས་ཨ་ནི་ཅིག་ད་ལྟའི་གི་འདེམས་ཐོན་འཐུས་མི་མང་པོ་ཅིག་སྐབས་དེ་དུས་སྐབས་16པའི་སྤྱི་འཐུས་ཆགས་ཀྱི་ཡོད་རེད། སྤྱི་འཐུས་མང་པོ་ཅིག་ནས་ཨ་ནི་ཅིག་བགྲོ་གླེང་ནང་ལ་མཉམ་ཞུགས་གནང་ཡོད་རེད། མང་པོ་ཅིག་ཨ་ནི་ཅིག་ཞལ་འཛོམས་བྱས་བཞུགས་ཡོད་རེད། ད་ཅིག་བགྲོ་གླེང་སྐབས་ལ་ཡང་ལས་རིམ་རྣམ་གཞག་ལ་སོགས་པ་བཏོན་པའི་ཐོག་ནས་དགག་བཞག་སྤང་གསུམ་གྱི་རྣམ་པ་ཚད་མཐོ་པོ་ཅིག་ཐོག་ནས་ཨ་ནི་ཅིག་འཕོ་འགྱུར་བཏང་ཆོག་གི་མེད་པ་ཡིན་པས་ན་ཨ་ནི་ཅིག་དེའི་ཐོག་ནས་སྐུ་དབང་མེད་པ་དང་། དེའི་གི་རྒྱབ་ལྗོངས་ར་སྤྲོད། བཅའ་ཁྲིམས་ཀྱི་དོན་ཚན་ཁག་འདུག་ཅེས་བྱས་གསལ་པོ་དྲངས་བྱས། ཨ་ནི་ཅིག་བཅའ་ཁྲིམས་དོན་ཚན་ལྔ་པོའི་ཐོག་ནས་ནུས་མེད་བཏང་ཡག་འདྲ་པོ་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་ཅིག་དོན་ཚན་ག་རེ་ག་རེ་འགལ་གྱི་ཡོད་པ། གང་ལྟར་ཅིག་དགག་བཞག་སྤང་གསུམ་གྱི་རྣམ་པ་ཚད་མཐོ་པོའི་ཐོག་ནས་དགག་པ་རྒྱག་མཁན་ཅིག་མ་བྱུང་པའི་ཐོག་ནས་ཨ་ནི་ཅིག་མཐའ་མའི་སྡོམ་དེ་ལ་ཡ་གསང་བའི་འོས་ཤོག་བླུགས་བྱས་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཚད་མཐོ་པོ་ཞིག་ཐོབ་བྱས་ཐག་གཅོད་ཟིན་པ་ཅིག་འདུག་ཅེས་ཅིག་ཆགས་ཀྱི་ཡོད་རེད། གང་ལྟར་ཅིག་སྤྱི་འཐུས་ཅིག་ཆགས་པའི་གཞུག་གུ་ལ་ཡ་ཐོག་མའི་གི་དམ་བཅའི་གི་རྩ་འཛིན་ནང་ལ་ཡ་འཁོད་པ་ནང་བཞིན། བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་བྱས་པའི་ཐོག་ནས་འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་ཨ་ནི་ཅིག་སྲུང་བརྩི་ཉམས་ལེན་བྱེད་དགོས་ཡ་ཅིག་གསལ་ཡོད་རེད། ད་ནང་བཞིན་ཅིག་བཅའ་ཁྲིམས་དོན་ཚན་49པའི་ཐོག་ནས་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ནས་མང་མོས་ཀྱི་ཐག་གཅོད་ཅིག་བྱུང་པ་ཡིན་ན། ཨ་ནི་ཅིག་སྤྱི་འཐུས་བྱེ་བྲག་སོ་སོའི་གི་དེའི་ཐོག་ལ་ཡ་རྒྱབ་སྐྱོར་བྱས་མ་བྱས་འོས་ཤོག་བླུགས་མ་བླུགས་མ་ཡིན་པ། གང་ལྟར་ཅིག་གྲོས་ཚོགས་ཀྱི་ཐག་གཅོད་དེ་ལ་ཡ་སྤྱི་འཐུས་ཚང་མས་མཉམ་འདུས་ཀྱི་འགན་ཅིག་བཞེས་པའི་ཐོག་ནས་བརྩི་སྲུང་ཉམས་ལེན་བྱེད་དགོས་ཡ་ཅིག་གསལ་བ་ཡོད་རེད་དེ། དེ་ཚོ་ཚང་མ་ལ་ཡ་ཅིག་རྩིས་མེད་རྡོག་རོལ་བཏང་བྱས་གྲོས་ཚོགས་ཀྱི་ཕྱི་ལོགས་ལ་ཡ་ཨ་ནི་ཅིག་སོ་སོའི་གི་ཆབ་སྲིད་ཁེ་ཕན་གྱི་ཐོག་དང་ཨ་ནི་ཅིག་ལྟ་བ་ལངས་ཕྱོགས་ནང་ཁུལ་རྩོད་རྙོག་གི་དེ་འདྲའི་ཐོག་ནས་གང་ལྟར་ཅིག་ཨ་ནི་ཅིག་གྲོས་ཚོགས་ཀྱི་ཐག་གཅོད་དེ་ལ་ཡ་གདོང་ཐུག་བརྒྱབ་བྱས་ལངས་ཕྱོགས་གཞན་པ་ཟིན་ཡ་དང་ཨ་ནི་ཅིག་བཀའ་མོལ་རིང་ཐུང་མང་པོ་ཅིག་གསུངས་བྱས་གང་ལྟར་སྤྱི་འཐུས་ཀྱི་འགན་མ་འཁྱེར་བའི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ནང་ལ་ཡ་བརྡབ་གསིག་བཟོ་གི་ཡོད་པ་གསལ་པོ་རེད་ཟེར་བྱས་དེ་ཅིག་ཞུ་འདོད་བྱུང་། ད་ནང་བཞིན་ཅིག་འཕོ་འགྱུར་ཐག་གཅོད་ཟིན་པའི་རྗེས་ལ་ཡང་ཁྲིམས་ཞིབ་རྣམ་པ་གསུམ་གྱི་གསར་འགོད་གསལ་བསྒྲགས་ཅིག་ཚོགས་བྱས། དེའི་ནང་ལ་ཡིན་པ་ནས་ཅིག་མདོར་བསྡུས་ཅན་ཞུས་པ་ཡིན་པ་ཡིན་ན། ཁོང་རྣམ་པ་གསུམ་གྱིས་ག་རེ་གསུངས་ཡོད་རེད་ཟེར་ན། ཁྲིམས་འགལ་དང་ནོར་འཁྲུལ་འདི་འདྲ་གང་ཡང་བྱས་མེད་དེ། ཨ་ནི་ཅིག་བཅའ་ཁྲིམས་ལ་ཡང་གུས་བརྩི་བྱས་པའི་ཐོག་ནས་ལས་གནས་བཤོལ་གྱི་ཡིན། མཚམས་བཞག་གི་ཡིན་ཟེར་བྱས་གསལ་པོ་གསུངས་ཡོད་རེད་པ། ཨ་ནི་ཅིག་དེའི་བར་དུ་ གང་ལྟར་ཅིག་གྲོས་ཚོགས་དང་ཁྲིམས་ཞིབ་ཁང་བར་ལ་ཡ་ཅིག་དཀའ་རྙོག་ཅིག་འཕྲད་པ་འདི་གང་ལྟར་བློ་ཕམ་པོ་ཅིག་རེད་དེ། ཅིག་མཐའ་མའི་སྡོམ་དེ་ལ་ཡ་ཅིག་གྲོས་ཚོགས་ནས་ཐག་གཅོད་ཅིག་ཟིན་དུས། དེ་ལ་ཡ་ཅིག་ཁྲིམས་ཞིབ་རྣམ་པ་གསུམ་ནས་ཅིག་བཟང་ཕྱོགས་ཀྱི་རྣམ་པ་ཞིག་སྟོན་བྱས། བཅའ་ཁྲིམས་ལ་ཡ་བརྩི་འཇོག་ཡོད་པའི་ཐོག་ནས་ཅིག་ཁས་ལེན་གནང་བའི་རྣམ་པ་གསལ་པོ་རེད་པ། དེའི་ཐོག་ནས་ཅིག་ཁོང་རྣམ་པ་གསུམ་ལ་ཡིན་པ་ཡིན་ནའི་ཅིག་ལོ་མང་ང་ཚོའི་སྒྲིག་འཛུགས་ནང་ལ་ཡ་ཕྱག་ལས་གནང་བ་དེ་ཚོ་ལ་ཡ་ཅིག་གུས་བརྩི་དང་རྗེས་སུ་ཡི་རང་ཞུ་ཡ་དང་། ཅིག་སྒྲིག་འཛུགས་ཀྱི་ནང་ལ་ཡ་ཕྱག་ལས་གནང་ཡོང་དུས་སྐབས་རེ་ཅིག་འཕོ་འགྱུར་ལ་སོགས་པའི་གནད་དོན་ཡོང་གི་ཡོད་པ། གང་ལྟར་ཅིག་བློ་ཕམ་གྱི་གཞི་ཅིག་ལ་ཡ་བརྩིས་པ་ཅིག་མ་གཏོགས། ཁོང་རྣམ་པ་ཚོ་ལ་གི་ཀུན་སློང་ལ་དོགས་པ་བསླང་ཡ་དང་། ད་ལྟ་ཆགས་པའི་གི་གང་ལྟར་ཅིག་རྙོག་དྲ་ཆེན་པོ་དེ་འདྲ་ལངས་ཀྱི་རེད་བསམ་བསམ་ཅིག་ང་ཚོ་སུའི་གི་ཅིག་བསམ་བློ་ལ་བྱུང་ཡོད་མ་རེད་པ། ད་ག་ནང་བཞིན་ཅིག་ང་ཚོའི་གི་གང་ལྟར་ཅིག་གསལ་པོ་ཧ་གོ་ཡ་ཅིག་ལ་ཡ་སྐབས་དེ་དུས་དེའི་གི་གསར་འགོད་གསལ་བསྒྲགས་སྐབས་ལ་ཡ་ཅིག་ཁོང་རྣམ་པ་གསུམ་གྱིས་གྲོས་ཚོགས་ཀྱི་འཕོ་འགྱུར་གྱི་ཐག་གཅོད་དེ་ལ་ཡ་ངོས་ལེན་མེད་པ་དང་། དེ་ཁྲིམས་འགལ་ཡིན་པ། ད་ག་ནང་བཞིན་ཅིག་འཕོ་འགྱུར་དེ་ཅིག་གཏན་འཇགས་ཀྱི་འཕོ་འགྱུར་མ་ཡིན་པ་དང་། ཅིག་ལས་གནས་ཤོར་བ་དེ་འཕྲལ་སེལ་གྱི་ཤོར་བ་དང་རིང་མིན་ཅིག་དུས་ཚོད་ངེས་མེད་ཀྱི་ཐོག་ལ་ཡ་ལས་གནས་བསྐྱར་གསོ་བྱེད་ཡ་ཡིན་པའི་གང་ལྟར་ཅིག་སྐད་ཆ་ཚིག་གི་ཟུར་ཙམ་ཡང་བཏོན་མེད་པ་གསལ་པོ་རེད་པ། གང་ལྟར་ཅིག་སྐབས་དེའི་བར་དེའི་དུས་ལ་ཡ་ཅིག་ཐག་གཅོད་འཕོ་འགྱུར་གྱི་ཐག་གཅོད་དེ་ལ་ཡ་སྲུང་བརྩི་ཉམས་ལེན་གནང་པ་འདུག་ཅེས་གསལ་པོ་ཆགས་ཡོང་གི་འདུག་ཅེས་དེ་ཅིག་ཞུ་འདོད་བྱུང་། འདི་ནས་ཅིག་བརྒྱུད་རིམ་མར་འདུག་ཅེས་བསྡད་བསྡད་པ་ཡིན་ན། ཟླ་བ་གཉིས་ཀྱི་རྗེས་ལ་ཡ། ཡ་གོང་ལ་ཡ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། མར་མང་ཚོགས་ནས་མི་མང་ཚོ་འདུག་ཅེས་ཡ་བསྡད་བསྡད་ཡོད་རེད། བར་ལ་ཡ་ང་རང་ཚོའི་བཅའ་ཁྲིམས་རིན་པོ་ཆེ་ད་ག་ནང་བཞིན་སྒྲིག་འཛུགས་ཀྱི་ལས་བྱེད་བླང་དོར་གྱི་སྒྲིག་གཞི་ཁག་གསལ་ཐིང་ངེ་ཡོད་རེད་དེ། དེ་ཚོ་ཚང་མ་ལ་ཡ་རྩིས་མེད་རྡོག་རོལ་ཐོག་ནས། ཁྲིམས་སྒྲིག་གཞི་ལམ་ལུགས་སྲོལ་བཟང་སྤྱོད་གང་གི་ཅིག་རྒྱབ་རྟེན་མེད་པའི་ཐོག་ནས་ཅིག་ཐོབ་གོ་སའི་ཆེད་དུ་དབང་ཆ་སྒེར་གཅོད་བྱས་བྱས་ཁྲིམས་ཞིབ་ཁང་ལ་ཡ་འཛུལ་བྱས་ཅིག་ལས་གནས་བསྐྱར་གསོ་བྱེད་ཀྱི་ཡོད་ཟེར་བྱས་དེ་ཡིག་གསལ་བསྒྲགས་གནང་ཡོད་པ། ང་ཚོས་དགོངས་པ་བཞེས་དགོས་ཀྱི་འདུག་པ། ང་རང་ཚོའི་སྒྲིག་འཛུགས་འདི་ཅིག་ཐོག་མ་ནས་ཅིག་དམངས་གཙོའི་གི་ལམ་ལ་ཡ་འགྲོ་ཡ་ལ་ཡ་འབད་བརྩོན་རབ་དང་རིམ་པ་མང་པོ་ཞིག་གནང་ཡོད་རེད། ཉེ་བའི་ཆར་ལ་ཡིན་པ་ནས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དགོངས་པ་ཆེན་པོ་ཅིག་བཞེས་བྱས། ཅིག་ཆབ་སྲིད་སྐུ་དབང་དེ་ཚོ་ཆ་ཚང་མ་མི་མང་ནས་འོས་འདེམས་བྱས་པའི་སྒྲིག་འཛུགས་ལ་ཡ་རྩིས་སྤྲོད་གནང་བྱས། གང་ལྟར་དམངས་གཙོ་ཡང་དག་པ་ཅིག་གི་ཐོག་ལ་འགྲོ་ཡ་ང་ཚོས་ཀྱི་ཅིག་དཀའ་ལས་དང་དགོངས་པ་ཆེན་པོ་བཞེས་ཡོད་པ། དེ་ཚོ་ཚང་མ་ཅིག་རྩིས་མེད་རྡོག་རོལ་ཞིག་བཏང་བྱས། གང་ལྟར་ང་རང་ཚོའི་གི་བསམ་བློའི་ནང་ལ་ཡ་འཁོར་མ་སྲིད་ཡ། ང་རང་ཚོའི་ལོ་རྒྱུས་ནང་ལ་ཡ་ཅིག་ད་ལྟ་བར་དུ་བྱུང་མ་མྱོང་རྒྱུ་ཅིག་ཅིག་ང་རང་ཚོའི་གི་སྒྲིག་འཛུགས་འདི་བཅའ་ཁྲིམས་ཀྱི་འོག་ལ་མ་ཡིན་པ་གང་ལྟར་ཅིག་དཔའ་དང་དཔུང་ངོམ་བྱས་སྒེར་གཅོད་ཀྱི་ཐོག་ལ་ཡ་འགྲོ་ཡ་གི་ཅིག་ལོ་རྒྱུས་ནང་ལ་ཡ་ནག་ཐིག་ཆེན་པོ་ཅིག་འདུག་བྱས་དེའི་ཐོག་ནས་བརྒྱབ་ཡོད་རེད་ཅེས་ཞུ་འདོད་བྱུང་། ད་ག་ནང་བཞིན་ཅིག་ཁོང་རྣམ་པ་གསུམ་ལས་གནས་བསྐྱར་གསོའི་གི་གསར་འགོད་གསལ་བསྒྲགས་ནང་ལ་ཡིན་པ་ཡིན་ནའི་ཅིག་གཙོ་བོ་ག་རེ་གསུངས་ཡོད་ཟེར་ན། ཅིག་མི་མང་མང་ཚོགས་ཅིག་ནས་སྙན་ཞུ་བརྒྱབ་པ་དང་། ད་ག་ནང་བཞིན་ཅིག་ལས་བྱེད་ཟུར་པ་ཁག་ཅིག་དང་ཁྲིམས་ཞིབ་ཟུར་པ་རྣམ་པ་ཚོ། དེའི་ནང་ནས་གཙོ་བོ་ཅིག་སྤྱི་འཐུས་ཁག་ཅིག་ནས་སྙན་ཞུ་བརྒྱབ་བྱས། ཅིག་འཕོ་འགྱུར་གྱི་ཐག་གཅོད་དེ་ལ་ཡང་ངོས་འཛིན་མེད་པ་དང་། ཁོང་རྣམ་པ་ཚོ་ལས་གནས་བསྐྱར་གསོ་བྱེད་རོགས་བྱེད་ཟེར་བྱས་སྙན་ཞུ་བརྒྱབ་སོང་། དེའི་ཐོག་ནས་ཅིག་གྲོས་ཚོགས་ཀྱི་འཕོ་འགྱུར་ཟིན་པའི་ཐག་གཅོད་དེ་ཅིག་ནུས་མེད་ཕྱིན་པ་དང་རྩིས་མེད་ཕྱིན་པ་དང་། ཅིག་ཁོང་རྣམ་པ་གསུམ་ཅིག་ཁྲིམས་སྒྲིག་གི་རྒྱབ་རྟེན་གང་ཡང་མེད་པའི་ཐོག་ནས་སྒེར་གཅོད་ལས་གནས་བསྐྱར་གསོ་བྱས་པ་དེ་ཅིག་ཁྲིམས་དང་འགྲིག་པ་ཡིན་མདོག་མདོག་གི་ཐོག་ནས་གང་ལྟར་འགྲེལ་བཤད་སྟབས་བདེ་པོ་ཞིག་བརྒྱབ་བྱས་ད་ལྟའི་ཆ་ལ་འདུག་བྱས་གནས་ཡོད་རེད་པ། རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་རེད་པ། སྤྱི་འཐུས་ཚང་འཛོམས་ཀྱི་ཐོག་ནས་གྲོས་ཚོགས་ཚོགས་པའི་ཐོག་ནས་ཐག་གཅོད་གནང་པ་ཅིག་གྲོས་ཚོགས་ཀྱི་ཕྱི་ལོགས་ནས་གང་ལྟར་ཅིག་གྲངས་ཀ་མང་ལོས་ཁྱད་པར་མི་འདུག་རེད་པ། ཅིག་སྙན་ཞུ་བརྒྱབ་པའི་ཐོག་ནས་རྩིས་མེད་དང་ནུས་མེད་བཏང་ཡ་ཅིག་གང་ལྟར་ཅིག་ལམ་ལུགས་སྲོལ་ཅིག་གང་ལྟར་སྐུ་དབང་ཅིག་ང་རང་ཚོ་བཅའ་ཁྲིམས་ཐོག་ནས་བསྩལ་ཡོད་མ་རེད་པ། གྲོས་ཚོགས་དབུས་ལ་བཞག་པའི་དམངས་གཙོའི་སྒྲིག་འཛུགས་ཅིག་ཡིན་པའི་ཐོག་ནས་གང་ལྟར་ཅིག་འཕོ་འགྱུར་གྱི་སྐུ་དབང་དེ་གྲོས་ཚོགས་ལ་གནང་ཡོད་རེད། འདི་ཙམ་མིན་པ་གང་ལྟར་ཅིག་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་པའི་ཐོག་ནས་སྒྲིག་འཛུགས་ཀྱི་གང་ལྟར་ཅིག་གཞི་རྩའི་གི་ལྟ་གྲུབ་དེ་ཚོ་བརྗེ་པོ་རྒྱག་ཡ་ཡིན་པ་ཡིན་ནའི་ཅིག་སྐུ་དབང་ཡོད་པ་གསལ་པོ་རེད་པ། སོང་ཙང་ཅིག་གྲོས་ཚོགས་ཚོགས་བྱས་ཐག་གཅོད་གནང་པ་ཅིག་གྲོས་ཚོགས་ཕྱི་ལོགས་ནས་དཔའ་དང་དཔུང་ངོམ་སྙན་ཞུ་བརྒྱབ་པ་དེ་འདྲའི་གི་ཁ་ཡ་ཅན་ཕྱིར་བསྡུ་བྱེད་ཡ་གི་གང་ལྟར་ཅིག་སྐུ་དབང་དང་བྱ་རིམ་ཅིག་བཅའ་ཁྲིམས་ཐོག་ནས་བསྩལ་མེད་དུས་ལས་གནས་བསྐྱར་གསོ་བྱས་པ་ཟེར་ཡ་དེ་ད་གོང་ཞུས་པ་ནང་བཞིན་བཅའ་ཁྲིམས་དང་ཡོངས་སུ་འགལ་བ་རེད་ཟེར་བྱས་ འདི་གསལ་པོ་ཅིག་ཞུ་འདོད་བྱུང་། ད་ནང་བཞིན་ཅིག་ལས་བྱེད་ཁྲིམས་ཞིབ་ཟུར་པའི་གི་སྙན་ཞུའི་ནང་ལ་ཡིན་པ་ནས་བཅའ་ཁྲིམས་དོན་ཚན་40་པ་དེ་འཁོད་ཡོད་རེད། ཨ་ནི་ཅིག་བཅའ་ཁྲིམས་དོན་ཚན་40་པ་དེ་ཡིན་པ་ནས་དེ་སྔ་ཁྲིམས་ཞིབ་ཁང་ནས་ཨ་ནི་ཅིག་སྤྱི་འཐུས་རྒྱུན་ལས་ལ་ཡ་ཅིག་སྐྱོན་འཛུགས་བྱེད་ཡ་གི་གནད་དོན་གཙོ་བོ་ཅིག་ཆགས་ཡོད་རེད། ཨ་ནི་ཅིག་ཁྲིམས་ཞིབ་ཟུར་པའི་གི་སྙན་ཞུའི་ནང་ལ་ཡ་ང་ཚོས་ནན་པོ་བྱས་ནས་གཟིགས་པ་ཡིན་པ་ཡིན་ན། ཨ་ནི་ཅིག་དོན་ཚན་40་པ་དེ་ཆ་ཚང་བ་ཞིག་འདང་གི་ཡོད་མ་རེད། དོན་ཚན་40་པ་དེ་ནང་ལ་ཡ་ཅིག་གང་ལྟར་ནང་གསེས་དང་མ་སོ་གསུམ་ཙམ་ཡོད་རེད་པ། བདུན་ཕྲག་གཅིག་རིང་ལ་གི་ཨ་ནི་ཅིག་ཚོགས་འདུ་ཕར་འགྱངས་གནང་ཡ་ཡིན་པ་ཡིན་ན། ཨ་ནི་ཅིག་ཚོགས་གཙོ་ལྷན་རྒྱས་ཐོག་ནས་འདུག་བྱས་ཐག་གཅོད་གནང་ན་འགྲིག་པ་ཅིག་དང་། ད་ག་ནང་བཞིན་ཅིག་དེ་ལས་མང་གི་ཨ་ནི་ཅིག་ཕར་འགྱངས་ཅིག་གནང་དགོས་ཡ་ཡིན་པ་ཡིན་ན། གང་ལྟར་ཟླ་བ་6་གི་ནང་ཚུད་ལ་ཡ་ཨ་ནི་ཚོགས་འདུ་རྗེས་མ་དེ་ཚོགས་དགོས་པ་འདུག་བྱས་གསལ་ཡོད་པ། ཨ་ནི་ཅིག་མཐའ་མ་དེ་ལ་ཡ། ནད་ཡམས་དང་དམག་འཁྲུག་འབྱུང་བའི་འཇིགས་པ་དེ་འདྲ་བྱུང་བའི་ཐོག་ནས་ཨ་ནི་ཅིག་དཀའ་ངལ་ཟློག་ཏུ་མེད་པའི་ཐོག་ནས་དཀའ་ངལ་འཕྲད་པ་ཡིན་པ་ཡིན་ན། ཨ་ནི་ཅིག་ཚོགས་འདུ་ཕར་འགྱངས་ཆོག་ཟེར་བྱས་དོན་ཚན་40་པ་ནང་ལ་གསལ་ཡོད་རེད་པ། ཨ་ནི་ཅིག་ཁྲིམས་ཞིབ་ཟུར་པའི་གི་སྙན་ཐོ་དེ་ནང་ལ་ཡ་གང་ལྟར་ནད་ཡམས་དང་དམག་འཁྲུག་འབྱུང་བའི་འཇིགས་པ་དེའི་གི་ཐོག་ནས་ཨ་ནི་ཅིག་དཀའ་ངལ་འཕྲད་པ་ཡིན་པ་ཡིན་ན་ཚོགས་འདུ་ཕར་འགྱངས་བྱེད་ཆོག་ཟེར་ཡ་དེ་ཨ་ནི་ཅིག་བཀོད་ཀྱི་ཡོད་མ་རེད། རེད་བ། ཅིག་བཅའ་ཁྲིམས་ཀྱི་དོན་ཚན་ཅིག་བགྲང་གི་ཡོད་པ་ཡིན་ན་དྲང་པོ་དྲང་བཞག་ཐོག་ནས་གང་ལྟར་ཅིག་ཆ་ཚང་བ་ཅིག་བགྲང་དགོས་ཀྱི་ཡོད་པ། མང་ཚོགས་ལ་ཡ་ཅིག་གནད་དོན་ཅིག་བརྒྱུད་སྤེལ་བྱས་ཡིན་པ་ཡིན་ན་གང་ལྟར་ཅིག་ཆ་ཚང་བ་ཅིག་སྤྱི་ཡོངས་ཀྱི་གནད་དོན་ཚང་བ་ཅིག་བརྒྱུད་སྤེལ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་པ། དེ་འདྲ་མིན་པ་ལ་ཡ་ཅིག་སོ་སོའི་དགོས་ཡ་གི་ཨ་ནི་ཅིག་སོ་སོའི་ཁ་མཆུ་ཐོབ་ཡ་གི་ཐོག་ནས་དགོས་ཡ་གི་ཨ་ནི་ཅིག་ཚིག་དོན་དེ་ཚོ་སྒྲུག་མི་དགོས་ཡ་དེ་ཚོ་ཨ་ནི་ཅིག་བཀབ་བཞག་ཡ་ཡིན་ན་ཏག་ཏག་ཞིག་བསྡད་ཡོད་མ་རེད་པ། སོང་ཙང་ཨ་ནི་ཅིག་སྐབས་དེའི་དུས་དེའི་སྐབས་ལ་ཡ་ད་ལྟ་ཅིག་ཏོག་དབྱིབས་ནད་ཡམས་འདི་གིས་ཨ་ནི་ཅིག་འཛམ་བུ་གླིང་ཡོངས་ལ་ཡ་ཅིག་ཁྱབ་གདལ་ཆེན་པོ་ཕྱིན། དེའི་སྐབས་ལ་ཡ་ཅིག་སྨན་ཁབ་ཡིན་པ་ཡིན་ན་ཅིག་བཟོས་མ་ཚར་བ་བྱས། བཟོས་མེད་པ་སོང་ཙང་ཨ་ནི་ཅིག་གང་ལྟར་ཛ་དྲག་ཆེན་པོ་ཅིག་སྐྱེས་བུ་འབུམ་ཕྲག་མང་པོའི་གི་ཚེ་སྲོག་ཤོར། འབུམ་ཕྲག་མང་པོ་ནད་མནར་བྱས། ཨ་ནི་ཅིག་འགྲིམ་འགྲུལ་ལ་སོགས་པ་ཚང་མ་འགག་བྱས། གང་ལྟར་ཅིག་གནས་སྟངས་ཁག་པོ་ཛ་དྲག་པོ་ཅིག་ཆགས་ཡོད་པ། དེའི་སྐབས་ལ་ཡིན་པ་ཡིན་ན་ཅིག་རྒྱུན་ལས་ཚོས་ཀྱིས་དངོས་གནས་དཀའ་ལས་བརྒྱབ་བྱས། ཕྱོགས་ཡོངས་ཀྱི་གནས་ཚུལ་མཁོ་སྒྲུབ་བྱས་བྱས། འཛམ་བུ་གླིང་ས་ཆ་གང་ས་ནས་ཅིག་ང་ཚོའི་གི་ཨ་ནི་ཅིག་ཚོགས་བཅར་བ་སྤྱི་འཐུས་ཕེབས་ཀྱི་ཡོད་དུས། དེ་ཚོའི་གི་ལུང་པ་སོ་སོའི་གི་ཨ་ནི་ཅིག་གནས་སྟངས་གནས་བབ། ནད་ཡམས་དང་འབྲེལ་བའི་གི་ཨ་ནི་ཅིག་ཁྲིམས་སྒྲིག་གསར་པ་ག་རེ་བཟོས་འདུག་ད་ནང་བཞིན་ཅིག་ས་གནས་ཀྱི་རྒྱ་གར་གཞུང་ཨ་ནི་ཅིག་རྒྱ་གར་གྱི་མངའ་སྡེ། ད་ནང་བཞིན་ས་གནས་ཀྱི་ཨ་ནི་ཅིག་ནད་ཡམས་དང་འབྲེལ་བའི་གི་གང་ལྟར་ཅིག་ཁྲིམས་སྒྲིག་ཚང་མའི་ཐོག་ལ་ཡ་དཔྱད་ཞིབ་བྱས། གནས་ཚུལ་མཁོ་སྒྲུབ་བྱས་བྱས། གང་ལྟར་མཐའ་མའི་སྡོམ་དེ་ལ་ཡ་ཨ་ནི་ཅིག་ཚོགས་འདུ་ཕར་འགྱངས་མ་བྱས་ཀ་མེད་ཅིག་གང་ལྟར་ཅིག་དགའ་དྲགས་ནས་མིན་པ་ཨ་ནི་ཅིག་འུ་ཐུག་བྱས་འདུག་བྱས་ཕར་འགྱངས་བྱེད་དགོས་ཡ་ཅིག་ཆགས་སོང་ཟེར་བྱས་སྙན་ཐོའི་ནང་ལ་ཡ་གསལ་པོ་བཀོད་ཡོད་པ། དངོས་གནས་སྟངས་ཡིན་པ་ནི་ད་ག་རང་ཆགས་ཡོད་པ། ཅིག་སོང་ཙང་ཨ་ནི་ཅིག་ཁྲིམས་ཀྱི་ངོས་བཞེས་ཟེར་དེ་ཡོད་པའི་དབང་དུ་བཏང་པ་ཡིན་པ་ཡིན་ནའི་བཅའ་ཁྲིམས་ནང་ལ་ཡ། དམངས་གཙོའི་རྒྱལ་ཁབ། ཁྲིམས་དང་མཐུན་པའི་དམངས་གཙོའི་རྒྱལ་ཁབ་གང་ལྟར་མང་པོ་ཅིག་གིས་ཁྲིམས་ཀྱི་ངོས་བཞེས་ཟེར་དེ་ག་དུས་ཕྱག་བསྟར་གནང་གི་ཡོད་ཟེར་ན། ཨ་ནི་ཅིག་མང་ཚོགས་འབོར་ཆེན་པོ་ཅིག་གི་གཞི་རྩའི་གི་ཐོབ་ཐང་དང་ཁེ་ཕན་ཐོག་ལ་ཡ་ཨ་ནི་ཅིག་གནོད་ཚབས་ཆེན་པོ་ཅིག་ཕོག་གི་ཡོད་པ་ཡིན་པ་ཡིན་ན། ཨ་ནི་ཅིག་ཁྲིམས་ཀྱི་ཐོག་ནས་ཕྱག་བརྐྱངས་བྱས་སྲུང་སྐྱོབ་བྱེད་ཀྱི་ཡོད་པ། ཨ་ནི་ཅིག་དེ་ང་རང་ཚོའི་གི་དེའི་སྐབས་ཀྱི་གནས་སྟངས་ལ་ཡ་སྦྱར་བ་ཡིན་པ་ཡིན་ན། ཚོགས་འདུ་ཕར་འགྱངས་གནང་བའི་ཐོག་ནས་ཨ་ནི་ཅིག་ད་ལྟ་ཅིག་ནད་ཡམས་བཀག་འགོག་དང་ཁྱབ་གདལ་མ་ཡོང་ཡག་ཆེད་དུ། ད་ལྟ་ཅིག་ཚོགས་བཅར་བ་ཙམ་མ་ཡིན་པ། ང་རང་ཚོའི་གི་སྒྲིག་འཛུགས་ཀྱི་བསྟི་གནས་ལས་ཀྱི་སྣེ་མོ་བ་དང་ད་ག་ནང་བཞིན་ཅིག་ས་གནས་ཀྱི་ད་ལྟ་ཅིག་ཐོག་ལ་ནད་ཡམས་ཀྱི་ཐོག་ནས་ཉེན་ཁ་དང་འགན་ཆེན་པོ་ཅིག་ཡོད་དུས། ཨ་ནི་ཅིག་དེའི་ཐོག་ལ་ཡ་གང་ལྟར་ཅིག་ཐག་གཅོད་ཡག་པོ་ཞིག་གནང་བྱས། མི་མང་པོ་ཅིག་གི་ཚེ་སྲོག་དང་ནད་ཡམས་ཀྱི་ཐོག་ནས་ཨ་ནི་ཅིག་ཕན་ཡོད་པ། སོང་ཙང་ཨ་ནི་ཅིག་གནོད་ཚབས་ལས་ཕན་པ་ཅིག་ཆགས་ཀྱི་ཡོད་དུས། ཁྲིམས་ཀྱི་ངོས་བཞེས་ཟེར་ཡ་དེ་ཕྱག་བརྐྱང་ཡ་གི་གཞི་རྩ་ཅིག་ཡོད་མ་རེད་ཅེས་ཞུ་ཡ་ཡིན། སོང་ཙང་ཅིག་དེ་འདྲའི་གི་ཛ་དྲག་དཀའ་ལས་ཁག་པོ་ཅིག་གི་སྐབས་ལ་ཡ། འཛམ་གླིང་ཕྱོགས་ཚང་མ་ལ་ཡ། གྲོས་ཚོགས་ཚོགས་ཡ་དེ་ཚོ་ཡིན་པ་ནས་ཅིག་ཕར་འགྱངས་གནང་ཡོད་རེད། འདི་འདྲའི་སྐབས་ལ་ཡ་ཅིག་ཚང་མས་ཕྱོགས་རིས་མ་ཡིན་པ། ཅིག་ཆབ་སྲིད་ཀྱི་ཐོག་ནས་མ་ཡིན་པ་གང་ལྟར་ཅིག་མཉམ་རུབ་ཀྱི་ཐོག་ནས། གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་ནུས་པ་བཏོན། ཨ་ནི་ཅིག་གཅིག་གཅིག་ལ་ཡ་ཕན་ཐོགས་འདུག་ཟེར་བྱས་གོམ་པ་མདུན་སྤོས་བརྒྱབ་ཡོད་རེད་པ། ཨ་ནི་ཅིག་ང་རང་ཚོའི་གི་ཁྲིམས་ཞིབ་ཁང་གི་མཁྲེགས་འཛིན་བྱས་བྱས་གྲོས་ཚོགས་བར་ལ་ཡ་རྩོད་རྙོག་བྱུང་། ཨ་ནི་ཅིག་དེའི་ཐོག་ལ་ཡ་ཅིག་དགོངས་པ་མ་བཞེས་པ་དེ་ཚོ་ གང་ལྟར་ཅིག་བློ་ཕམ་ཆེན་པོ་རེད་ཟེར་བྱས་དེ་ཅིག་ཞུ་འདོད་བྱུང་། ད་ནང་བཞིན་ཅིག་ལས་གནས་བསྐྱར་གསོའི་གི་གསལ་བསྒྲགས་མ་ཞུས་སྔོན་ལ་ཡ་ཟླ་བ་སྤྱི་ཟླ་4པའི་ནང་ལ་ཡ་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། རྒྱ་གར་གྱི་ཁྲིམས་ལུགས་ལ་ཡ་དཔེ་བལྟས་བྱས། རྒྱ་གར་གྱི་ཁྲིམས་དཔོན་རྣམ་པ་ཚོ་ལ་ཡ་ཁྲིམས་དཔོན་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་ཁ་མཆུ་ཟུར་བ་དང་འཕོ་འགྱུར་གྱི་གནད་དོན་འགྲོ་བཞིན་པ་ཡིན་ན། ཨ་ནི་ཅིག་ཁོང་རྣམ་པ་ཚོ་ཨ་ནི་ཅིག་ཉེན་ཁ་ཕྱོགས་ཞེན་མ་ཡོང་བའི་ཆེད་དུ། Conflict of Interest ཡ་དེ་མ་ཡོང་བའི་ཆེད་དུ་ཨ་ནི་ཅིག་འཕྲལ་སེལ་ལས་གནས་ཞུ་གི་ཡོད་རེད་ཟེར། ཨིན་ཇིའི་ནང་ལ་ཞུས་པ་ཡིན་ན། Recusal ཟེར་ཡ་དེ། དེ་བྱེད་ཀྱི་ཡོད་རེད་ཟེར་བྱས་ཞུས་ཡོད་རེད། དེའི་ཐོག་ནས་ཨ་ནི་ཅིག་ང་རང་ཚོའི་གི་གནད་དོན་འདིའི་ཐོག་ལ་ཡ་སྦྱར་བྱས། ཨ་ནི་ཅིག་འཕོ་འགྱུར་ཟིན་པ་འདི་གཏན་འཇགས་ཀྱི་འཕོ་འགྱུར་མ་རེད། ལས་གནས་ཤོར་བ་དེ་འཕྲལ་སེལ་ལས་གནས་ཤོར་བ་ཅིག་རེད། ཨ་ནི་ཅིག་འཕོ་འགྱུར་གྱི་ཐག་གཅོད་དེ་ཁྲིམས་ཀྱི་ཐོག་ནས་ཁ་བཅད་པ་ཅིག་རེད་མ་གཏོགས་ད་ལྟ་ཅིག་མཐའ་མ་ཅིག་ཆགས་ཀྱི་ཡོད་མ་རེད་ཟེར་བྱས་གསུངས་ཡོད་རེད། གང་ལྟར་ཅིག་ཁྲིམས་ཀྱི་ཐོག་ལ་ཡ་རྒྱུས་མངའ་གོ་རྟོགས་ཅུང་ཟད་ཡོད་མཁན་ཅིག་ཡིན་པ་ཡིན་ན། Recusal ཟེར་ཡ་དེ་ག་དུས་ཡོང་གི་ཡོད་རེད། རེད་བ། Recusal ཟེར་ཡ་དེ་ཡོང་ཡ་ལ་ཡ་འཕྲལ་སེལ་གྱི་དགོངས་པ་ཞུ་ཡ་ཟེར་ཡ་དེ། ག་དུས་ཡོང་གི་ཡོད་རེད་ཟེར་ན། དང་པོ་ཁ་མཆུ་ཅིག་ཡོང་དགོས་ཀྱི་ཡོད་རེད་བ། དེ་ཡོད་པའི་ཐོག་ནས་ཨ་ནི་དེ་གི་གྱོད་ཡ་གཅིག་དང་ཁྲིམས་དཔོན་བར་ལ་ཡ་ཨ་ནི་ཅིག་གང་ཅིའི་གི་འབྲེལ་བ་དམ་ཟབ་ཡོད་པ་ཤེས་རྟོགས་བྱུང་བ་ཡིན་ན། དེའི་ཐོག་ནས་གང་ལྟར་ཅིག་ཐག་གཅོད་ཐོག་ལ་ཡིན་པས་ནས་ཉེན་ཁ་ཕྱོགས་ཞེན་དང་དྲང་པོ་ཅིག་མ་ཡོང་ཡ་གི་གཞི་རྩ་དང་དོགས་པ་ཅིག་ཡོད་དུས། ཁྲིམས་ཀྱི་ཐོག་ནས་ཨ་ནི་ཅིག་ཁྲིམས་དཔོན་དེ་ཁ་མཆུ་དེའི་ཐོག་ལ་ཡ་ཐེ་གཏོགས་བྱེད་མ་ཆོག་ཡ་གི་ལངས་ཕྱོགས་ཅིག་ཟིན་གྱི་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ཨིན་ཇིའི་ནང་ལ་ཞུས་པ་ཡིན་ན་Recusal ཟེར་ཞུ་གི་ཡོད་རེད། རེད་བ། Recusal དེ་ཡིན་པ་ཡིན་ན་ཅིག་ད་ལྟ་ཁྲིམས་ཁང་ཡོངས་ནས་ཨ་ནི་ཅིག་དགོངས་པ་ཞུ་ཡ་དེ་འདྲས་དགོས་ཀྱི་ཡོད་མ་རེད། ང་རང་ཚོའི་གནད་དོན་ཐོག་ལ་སྦྱར་བ་ཡིན་པས་ན། གང་ལྟར་དང་པོ་ཁ་མཆུ་ཡོད་མ་རེད་བ། གྲོས་ཚོགས་ཀྱི་འཕོ་འགྱུར་གྱི་ཐག་གཅོད་འདི་ཨ་ནི་ཅིག་བཅའ་ཁྲིམས་ཀྱི་ཐོག་ནས་ཐག་གཅོད་མཐའ་མ་ཞིག་དང་གསལ་པོ་ཆགས་ཀྱི་ཡོད་རེད། དེ་ལ་ཡ་ཅིག་ཁྲིམས་ཀྱི་ཐོག་ནས་ཨ་ནི་ཅིག་དཔྱད་ཞིབ་དང་གང་ལྟར་ཅིག་ཕྱིར་ལྡོག་བྱེད་ཡ་དང་ནུས་མེད་བཏང་ཡ་དང་དེ་འདྲའི་གི་སྐུ་དབང་དང་ལམ་ལུགས་སྲོལ་ཅིག་བཅའ་ཁྲིམས་ཀྱི་ཐོག་ནས་ད་ལྟ་གསལ་ཡོད་མ་རེད་བ། སོང་ཙང་ཅིག་ཁ་མཆུ་ཡོད་མ་རེད། ཁ་མཆུ་མེད་པའི་ཐོག་ནས་ཨ་ནི་ཅིག་Conflict of Interest ཟེར་ཡ་དེ་ཡོང་ང་ཡོད་མ་རེད་བ། དེ་མེད་དུས་ཨ་ནི་ཅིག་འཕྲལ་སེལ་དགོངས་པ་ཞུས་རེད་ཟེར་ཡ་དེ་གཞི་རྩ་ཡོད་མ་རེད་ཟེར་དེ་ཅིག་ཞུ་འདོད་བྱུང་། གང་ལྟར་ཅིག་སྤྱི་ཚོགས་ནང་ལ་ཡ་བཅའ་ཁྲིམས་གསལ་པོ་གོ་མ་ཚོད་པའི་ཐོག་ནས་ཨ་ནི་ཅིག་དང་པོ་འཕོ་འགྱུར་བཏང་ཆོག་གི་མ་རེད། སྐུ་དབང་ཡོད་མ་རེད་ཟེར་ཡ་དང་། དེ་ནས་ཅིག་ཁྲིམས་ཞིབ་པ་གཅིག་བཏང་ཆོག་གི་རེད། གསུམ་ཆ་སྡེབ་གཅིག་ལ་བཏང་ཆོག་གི་མ་རེད་ཟེར་ཡ་དང་། ད་དེ་ཚོ་ཚང་མ་ཨ་ནི་ཅིག་རིམ་པས་བཅའ་ཁྲིམས་ཀྱི་ཐོག་ནས་རྒྱབ་ལྗོངས། བཅའ་ཁྲིམས་ཀྱི་ཐོག་ནས་ཅིག་རྒྱབ་རྟེན་གསལ་པོ་ཅིག་མེད་དུས། ཨ་ནི་ཅིག་ཤོད་ཟེར་ཡ་དེའི་ཐོག་ལ་ཡིན་པ་ནས་ཅིག་དེ་ཡར་མར་འཐེན་བྱས། ལས་གནས་ཤོད་ཟེར་ཡ་དེ་འཕྲལ་སེལ་ཤོད་པ་རེད། ཨ་ནི་ཅིག་རིང་མིན་བསྐྱར་གསོ་བྱེད་དགོས་ཡ་དེ་ཁྲིམས་དང་མཐུན་པ་རེད་ཟེར་ཡ་དང་དེ་འདྲས་ཀྱི་འགྲེལ་བརྗོད་ཡར་མར་འདུག་བྱས་ཡོང་གི་འདུག་དེ་ཚོ་ཐོག་ལ་ཡ་ང་རང་ཚོས་ཨ་ནི་ཅིག་ནན་པོ་བྱས་བྱས་དགོངས་པ་བཞེས་དགོས་ཀྱི་འདུག་རེད་བ། བཅའ་ཁྲིམས་ཀྱི་མགོ་ནས་མཇུག་བར་དུ་སྔ་ཕྱི་བར་གསུམ་ལ་ཡ་གང་ལྟར། སྲིད་སྐྱོང་གི་ཡིན་པ་ཡིན་ནའི་རེད། བཀའ་བློན་རྣམ་པ་ཚོ་གི་ཡིན་པ་ཡིན་ནའི་རེད། ཁྲིམས་ཞིབ་རྣམ་པ་ཚོ་གི་ཡིན་པ་ཡིན་ནའི་རེད། གང་ལྟར་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན། སྤྱི་འཐུས་བྱེ་བྲག་པ། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། ད་ནང་བཞིན་གྱི་ས་གནས་ཀྱི་འཐུས་མི་དང་ཁྲིམས་ཞིབ་པ་ཚང་མའི་གི་ལས་ཡུན་ཐོག་ལ་ཡ་བཅའ་ཁྲིམས་དོན་ཚན་ནང་ལ་ཡ་ཨ་ནི་ཅིག་འཕོ་འགྱུར་གྱི་གནད་དོན་ཆགས་ཡོད་རེད། དེ་ཚོ་ཚང་མ་གཅིག་མཚུངས་འདྲ་པོ་ཆགས་ཡོད་རེད། ཨ་ནི་ཅིག་རྩ་འབོར་གསུམ་ཆ་གཉིས་ཀྱི་གསང་བའི་འོས་ཤོག་གི་ཐོག་ནས་རྒྱབ་སྐྱོར་ཐོབ་བྱས་ཐག་གཅོད་ཟིན་པ་ཡིན་པ་ཡིན་ན་ལས་གནས་ཤོར་གྱི་ཡོད་ཟེར་བྱས། དོན་གྱི་ཆ་ལ་ཡ་ངོ་བོའི་ཆ་ལ་ཡ་བྱ་བའི་ཆ་ལ་ཡ་གང་ལྟར་འཕོ་འགྱུར་འདི་ཨ་ནི་ཅིག་གཏན་འཇགས་ཀྱི་འཕོ་འགྱུར་ཅིག་ཡིན་པ་འདུག་ཅེས་ཆགས་ཀྱི་ཡོད་རེད་པ། འདས་པའི་གི་ལོ་རྒྱུས་ནང་ལ་ཡིན་པ་ཡིན་ན་ཅིག་འཕོ་འགྱུར་གྱི་གནད་དོན་འདུག་ཅེས་བྱུང་ཡོད་རེད། དེ་ཚོའི་ཐོག་ནས་ཡིན་པ་ཡིན་ན་ཅིག་རྩ་འབོར་གསུམ་ཆ་གཉིས་ཀྱི་མང་མོས་ཀྱི་ཐག་གཅོད་བྱུང་བ་ཡིན་པས་ན་ཨ་ནི་ཅིག་ལས་གནས་ཤོར་ཟེར་ཡ་དེ་གང་ལྟར་གཏན་འཇགས་ཀྱི་འཕོ་འགྱུར་ཅིག་ཡིན་པ་ར་སྤྲོད་འདུག་ཅེས་གསལ་ཡོང་གི་ཡོད་རེད་པ། འདི་ཅིག་ཞུ་འདོད་བྱུང་། ད་ག་ནང་བཞིན་ཨ་ནི་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་རྒྱ་གར་གྱི་ཁྲིམས་ལུགས་ལ་དཔེ་བལྟས་བྱས་ཨ་ནི་ཅིག་རྒྱ་གར་གྱི་རྩ་ཁྲིམས་ནང་ལ་ཡ་ཅིག་ཁྲིམས་ཞིབ་ཟུར་པ་རྣམ་པ་ཚོ་ཨ་ནི་ཅིག་བསྐྱར་དུ་ཁྲིམས་ཁང་ལ་ཡ་གདན་འདྲེན་ཞུ་ཡ་གི་དེ་འདྲའི་གསལ་ཡོད་རེད། དེ་འདྲའི་ཐོག་ནས་ཁ་མཆུ་ཐག་གཅོད་གནང་ཡ་དང་། ཨ་ནི་ཅིག་ཁ་མཆུ་ཐོག་ལ་ཡ་ཟུར་པ་རྣམ་པ་ཚོས་ཀྱི་ཨ་ནི་ཅིག་དགོངས་ཚུལ་ཡ་ལེན་ཡ་གི་ཐོག་ནས་ཨ་ནི་ཅིག་ཁྲིམས་ཀྱི་ཐོག་ནས་ནུས་པ་ཡོད་ཡ་བ་དང་། ཨ་ནི་ཟུར་པ་རྣམ་པ་ཚོའི་གི་ཐོག་ལ་ཡ་ཨ་ནི་ཅིག་མི་ཚེ་གང་པོ་ཨ་ནི་ཅིག་འཚོ་བའི་མཐུན་རྐྱེན་ཕུན་སུམ་ཚོགས་པ་ཅིག་བྱ་བྱས་ནང་མི་དང་བཅས་པ་ཨ་ནི་ཅིག་གང་ལྟར་སུ་གཅིག་ལ་རེ་མ་དགོས་ཡ་ཐོག་གི་ཐོག་ནས་ཨ་ནི་ཅིག་དེ་འདྲའི་གི་མཐུན་རྐྱེན་བྱ་ཡོད་རེད་ཅེས་གསུངས་སོང་། དེ་ཚོ་བདེན་པ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཅིག་རྒྱ་གར་གྱི་ཁྲིམས་ཀྱི་གནས་སྟངས་གནས་ལུགས་དེ་ང་རང་ཚོའི་གི་གནས་སྟངས་གནད་དོན་འདིའི་ཐོག་ལ་ཡང་སྦྱར་བ་ཡིན་པ་ཡིན་ན་གང་ལྟར་དཔེ་དང་དོན་མ་མཚུངས་པ་ཅིག་ཞབས་པའི་ལྷམ་ལྕག་ཅིག་ཡིན་པ་གསལ་པོ་རེད་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་ཅིག་ང་རང་ཚོའི་གནད་དོན་འདིའི་ཐོག་ལ་ཡང་རྣམ་རྒྱལ་ཚེ་སྐྱིད་ལགས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཅིག་ཁྲིམས་ཞིབ་ཟུར་པ་རྣམ་པ་ཚོའི་གི་ དང་། ཨ་ཅེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གི་བཀའ་མོལ་དེ་ཚོ་ཁྲིམས་དང་ཁྲིམས་ཀྱི་ཐོག་ནས་ནུས་པ་ཡོད་རེད་ཟེར་བྱས་སྐད་གསང་མཐོན་པོ་ཅིག་བསྒྲགས་ཡོད་རེད་པ། དེའི་ཐོག་ལ་ཡང་དགོངས་པ་བཞེས་དང་། ཁོང་རྣམ་པ་ཚོས་ཀྱིས་དེ་གནད་དོན་འདིའི་ཐོག་ལ་ཡང་ཅིག་དགོངས་ཚུལ་གསུངས་ཡོད་རེད། ཡིན་པ་ཡིན་ནའི་ཅིག་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་པའི་ཐོག་ནས་ཁོང་རྣམ་པ་ཚོ་ལ་ཡང་ཨ་ནི་ཅིག་གནད་དོན་འདིའི་ཐོག་ལ་ཡང་དཔྱད་ཞིབ་གནང་བྱས་ཐག་གཅོད་ཅིག་གནང་རོགས་གྱིས་ཟེར་བྱས་ང་ཚོའི་གི་བཅའ་ཁྲིམས་ཀྱི་དགོངས་པ་དང་མཐུན་པའི་ཐོག་ནས་ཞུས་ཡོད་མ་རེད་པ། དེ་འདྲའི་ཞུས་མེད་དུས་གང་ལྟར་ཅིག་བཅའ་ཁྲིམས་ཀྱི་འོག་ལ་ཡང་སྐྱེ་བ་མཐོ་དམན་གྱི་དབྱེ་བ་མ་ཡིན་པ་གང་ལྟར་ཅིག་ཚང་མའི་གི་བསམ་ཚུལ་སྤྱི་མཚུངས་ལྟར་ཨ་ནི་ཅིག་སྒེར་གྱི་བསམ་ཚུལ་ཆགས་ཀྱི་ཡོད་རེད་པ། དེ་འདྲའི་གི་ཅིག་བསམ་བློའི་གི་ཐོག་ནས་ཨ་ནི་ཅིག་དབྱེ་བ་ཕྱེ་ཡ་དང་། བྱེད་ཡ་དེ་ཚོ་གང་ལྟར་གཞི་རྩ་མེད་པ། ཨ་ནི་ཅིག་བཟང་སྤྱོད་དང་བྲལ་བ། ཨ་ནི་ཅིག་སོ་སོའི་གི་ཕྱོགས་གཏོགས་ལ་ཡ་ཅིག་ཨ་ནི་ཅིག་ཁ་མཆུ་དང་མ་སོ་ཐོབ་ཡ་གི་གང་ལྟར་སྒྲོ་སྐུར་གྱི་སྐད་ཆ་ཅིག་ཆགས་ཡོད་རེད་ཟེར་བྱས་དེ་ཅིག་ཞུ་འདོད་བྱུང་། དེ་ནང་བཞིན་ཅིག་མང་ཚོགས་ནང་ལ་ཡིན་པ་ཡིན་ནའི་རྣམ་དཔྱོད་ཅན་གྱི་ཨ་ནི་ཅིག་སྐྱེ་བོ་80་90་གིས་ཨ་ནི་ཅིག་ཁྲིམས་ཞིབ་ཟུར་པ་རྣམ་པ་ཚོ་ལ་ཡ་འཕོ་འགྱུར་ཟིན་པའི་ཁྲིམས་ཞིབ་རྣམ་པ་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འཕོ་འགྱུར་གྱི་ཐག་གཅོད་དེ་ལ་ཡ་ཅིག་ངོས་ལེན་བྱེད་ཀྱི་ཡོད་མ་རེད་ཟེར་ཡ་དེ། ཨ་ནི་ཅིག་ག་ད་གད་མོ་ཤོར་ཡ་གི་སྐད་ཆ་རང་རེད་བ། དེ་འདྲའི་གི་རྣམ་དཔྱོད་ཅན་ཡིན་མིན་ཨ་ནི་ཅིག་ག་འདྲས་རྟོགས་ཐུབ་ཀྱི་ཡོད་རེད། རྣམ་དཔྱོད་ཅན་གྱི་ནང་ལོགས་ནས་ཅིག་བརྒྱ་ཆ་90་ཚད་མཐོ་པོ་དེ་འདྲ་བགྲང་ཡག་གི་རྒྱབ་ལྗོངས་དཔང་རྟགས་གནས་ཚུལ་མཁོ་སྒྲུབ་བྱས་པའི་གི་གང་ལྟར་ཅིག་ཁུངས་སྐྱེལ་ག་རེ་བཏོན་ཡོད་རེད། དེ་འདྲའི་ཅིག་སྟོན་ཡ་མེད་པའི་ཐོག་ནས་ཨ་ནི་ཅིག་མང་ཚོགས་ནང་ལ་ཡིན་པ་ནས་ཅིག་དབྱེ་བ་ཕྱེ་བྱས་རྣམ་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ལ་རྣམ་དཔྱོད་ཅན་ཡིན་པ་དང་། སོ་སོའི་གི་ལངས་ཕྱོགས་དང་མ་མཐུན་མཁན་དེ་ཚོ་ཨ་ནི་ཅིག་རྣམ་དཔྱོད་ཅན་མིན་པ། དེ་འདྲའི་གང་ལྟར་ཅིག་ཕྱོགས་ལྷུང་གཞི་རྩ་མེད་པ་ཅིག་རེད་ཅེས་ཞུ་འདོད་བྱུང་། གང་ལྟར་ཅིག་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་ཁྲིམས་ཀྱི་ངོས་བཞེས་ཀྱི་སྐོར་ལ་ཡ་ཅིག་བཅར་འདྲི་ཞུ་དུས། བཅའ་ཁྲིམས་དོན་ཚན་ལྔ་པ་དང་66་གི་ཐོག་ནས་ཨ་ནི་ཅིག་ཁྲིམས་ཞིབ་ཁང་ལ་ཡ་སྐུ་དབང་ཡོད་པ་རེད་པ། ཨ་ནི་ཅིག་ཁྲིམས་ཀྱི་ངོས་བཞེས་ཟེར་ཡ་དེ་བྱ་རིམ་གྱི་ཐོག་ནས་འདུག་བྱས་ཡ་བཅུག་པ་ཅིག་མ་གཏོགས་གང་ལྟར་སྐུ་དབང་དེ་ཡོད་པ་རེད་པ་ཞེས་གསུངས་སོང་། དེ་འདྲའི་གསུང་དུས་གང་ལྟར་ཅིག་སྒྲ་ཇི་བཞིན་པ་ལ་ཁས་མ་བླངས་པ་བྱས། བཅའ་ཁྲིམས་ཀྱི་དཔང་པོ་ལ་འཛིན་བྱས་ར་སྤྲོད་སྟོན་དགོས་ཡ་ཅིག་གལ་ཆེན་པོ་ཆགས་འདུག་སོང་ཙང་ཅིག་བཅའ་ཁྲིམས་དོན་ཚན་ལྔ་པའི་ཐོག་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ཅིག་ཁྲིམས་བཟོ། བཅའ་ཁྲིམས་དོན་ཚན་ལྔ་པ་བཅའ་ཁྲིམས་ཀྱི་ཚད་འཛིན་ཟེར་བྱས། དང་པོ་དེ། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་བཀའ་སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ་འགལ་བའི་ཆ་དེ་རྩ་འཛིན་མེད་པར་བྱ་རྒྱུ་ཟེར་བྱས། གང་ལྟར་འདི་གཅིག་མཚུངས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་བཀའ་སྒྲིག་གཞི་གང་ཡིན་པ་ཡིན་ནའི་ཨ་ནི་བཅའ་ཁྲིམས་དོན་ཚན་དང་འགལ་བ་ཡིན་པ་ཡིན་ན་ཨ་ནི་འགལ་བའི་ཆ་དེ་རྩིས་མེད་བྱ་རྒྱུ་ཟེར་བྱས། གཉིས་པ། གོང་གསལ་རྣམས་ཀྱི་དོན་གནད་བཅའ་ཁྲིམས་འདིའི་དོན་ཚན་ཁག་དང་འགལ་མིན་རྩོད་གླེང་བྱུང་ཚེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་རྒྱག་རྒྱུ་ཟེར་བྱས། གང་ལྟར་ཅིག་ཁྲིམས་ལུགས་དབང་འཛིན་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་ཨ་ནི་བཅའ་ཁྲིམས་དང་འགལ་མ་འགལ་གྱི་རྩོད་པ་བྱུང་བ་ཡིན་པས་ན་ཨ་ནི་ཁྲིམས་ཞིབ་ཁང་ལ་ཡང་ཞུ་གཏུག་བྱས་བྱས་ཨ་ནི་ཐག་གཅོད་གནང་ཡ་ཅིག་འདུག་ཟེར་བྱས་གསལ་ཡོད་མ་གཏོགས་གང་ལྟར་ཅིག་ལྔ་པའི་ཐོག་ནས་ཨ་ནི་ཅིག་ཁྲིམས་ཀྱི་ངོས་བཞེས་ཟེར་ཡ་གི་སྐུ་དབང་ཅིག་བསྩལ་མེད་པ་འདུག་ཅེས་གསལ་པོ་ར་འཕྲོད་ཡོང་གི་འདུག་དོན་ཚན་66་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་དབང་ཚད་ཟེར་བྱས། གང་ལྟར་ཅིག་བཅའ་ཁྲིམས་ཀྱི་ཐོག་ནས་ཁྲིམས་ཞིབ་ཁང་ལ་ཡ་སྐུ་དབང་ཕུལ་བ་ཨ་ནི་ཅིག་66་ནང་ལ་ཡ་གསལ་གྱི་ཡོད་རེད། དང་པོ། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བཙན་བྱོལ་བོད་མིའི་སྤྱི་སྒེར་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་ཁྲིམས་ཞིབ་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་འཛིན་གོང་ན་མེད་པ་དེ་ཡིན་ཟེར་བྱས། གསལ་པོ་འདུག་དེའི་ཐོག་ལ་ཡང་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་ཨ་ནི་ཅིག་ཁྲིམས་ཀྱི་རྩ་ཚིག་ཡིན་ཟེར་བྱས་ཅིག་དྲངས་སོང་བ། ཁྲིམས་ཀྱི་རྩ་ཚིག་ཡིན་མིན་དེ་གང་ཤེས་ཏེ་གང་ལྟར་ངས་ཅིག་བསྐྱར་ཟློས་ཅིག་བྱས་ཆོག་པ་ཅིག If a certain thing is required to be done in a particular way, it has to be done in that way and no others. ཅེས་གང་ལྟར་ཅིག་དོན་དག་ཐོག་ལ་ག་རེ་གསུངས་ཡོད་ཟེར་ན། ཁྲིམས་ཀྱི་ཐོག་ནས་གནད་དོན་བྱེ་བྲག་པ་ཅིག་གནང་སྟངས་གནང་ལུགས་དེ་འདྲས་ཅིག་ཐོག་ནས་བྱེད་དགོས་ཡོད་ཟེར་གཏན་འབེབས་མཛད་ཡོད་པ་ཡིན་ན། དེའི་ཐོག་ནས་མ་གཏོགས་རྣམ་པ་གཞན་པའི་ཐོག་ནས་བྱེད་ཆོག་གི་མ་རེད་ཟེར་བྱས་དེ་འདྲས་ཅིག་གོ་བ་ལེན་གྱི་ཡོད་རེད། སོང་ཙང་འདི་ཨ་ནི་ཅིག་66་གི་ནང་གསེས་དང་པོའི་ཐོག་ལ་སྦྱར་བ་ཡིན་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་ནི་བཙན་བྱོལ་བོད་མིའི་སྤྱི་སྒེར་ཡོངས་ཀྱི་མཐར་ཐུག་གི་ཞུ་གཏུག་བྱ་ཡུལ་ཁྲིམས་ཞིབ་ཁང་ཟེར་བྱས། གང་ལྟར་དཀར་པོའི་ཐོག་ལ་ནག་པོ་བརྒྱབ་པ་ནང་བཞིན། མཐར་ཐུག་གི་ཞུ་གཏུག་བྱ་ཡུལ་ཁྲིམས་ཞིབ་ཁང་ཁྲིམས་འཛིན་གོང་ན་མེད་པ་ཡིན་ཟེར་དུས། ཨ་ནི་ཅིག་ཞུ་གཏུག་བྱེད་ས། ཞུ་གཏུག་བྱེད་མཁན། ད་ག་ནང་བཞིན་ཞུ་གཏུག་བྱས་པའི་ཁ་མཆུ་ཅིག་ཡོད་དགོས་པ་སྟོན་གྱི་ཡོད་པ། དེ་འདྲའི་མེད་པའི་ཐོག་ནས་ཨ་ནི་ཅིག་སྐུ་དབང་ཅིག་ཕྱག་བསྟར་གནང་པ་ཡིན་པས་ན་ཨ་ནི་ཅིག་66་གི་ནང་གསེས་དང་པོའི་ཐོག་ནས་བཅའ་ཁྲིམས་དང་འགལ་གྱི་ཡོད་པ་གསལ་པོ་རེད་པ། བྱས་ཙང་ཅིག་ཞུ་གཏུག་བྱེད་མཁན་མེད་པ་ལ་ཡང་། ཞུ་གཏུག་བྱེད་མཁན་དང་ཐག་གཅོད་བྱེད་མཁན་ཞུ་གཏུག་བྱེད་ས་ཚང་མ་ཁྲིམས་ཞིབ་ཁང་ཅིག་ཆགས་ཡག་གི་ཐོག་ནས་ཁྲིམས་ཀྱི་ངོས་བཞེས་ཟེར་ཡག་དེ་ཕྱག་བརྐྱངས་པ་ཡིན་པས་ན་བཅའ་ཁྲིམས་དང་འགལ་གྱི་ཡོད་པ་འདུག་ཅེས་ གསལ་པོ་ཡོང་གི་འདུག་ཟེར་འདི་ཅིག་ཞུ་འདོད་བྱུང་། ཨ་ནི་66གི་ནང་གསེས་གཉིས་པའི་ཐོག་ལ་ཡ། བཙན་བྱོལ་དུ་གནས་རིང་གནས་ཡུལ་རྒྱལ་ཁབ་སོ་སོའི་ཁྲིམས་འོག་ཏུ་གནས་དགོས་སྟབས། ནག་ཉེས་དང་ཁ་དབང་རྩོད་རྙོག་གི་ཁྲིམས་ཞིབ་བྱ་རྒྱུར་འབྲེལ་བ་མེད་ན་ཡང་གཙོ་ཆེར། ཨ་ནི་ཅིག་དོན་ཚན་ཀ་ནས་ཇ་བར་དུ་བཀོད་བཞག་པ། དེ་ཚོ་ཚང་མ་ང་རང་ཚོའི་གི་སྒྲིག་འཛུགས་ཀྱི་ནང་ལོགས་དང་གཞིས་ཆགས་ཁག་གི་ཨ་ནི་ཅིག་ས་ཁང་རྩོད་རྙོག་དང་། ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་རྩོད་རྙོག་རྩོད་གླེང་དེ་འདྲ་བྱུང་པ་ཡིན་ན་ཟེར་གང་ལྟར་དེའི་གཞུག་གུ་དེ་ལ་ཚང་མ་ལ་ཡ་རྩོད་གླེང་རྩོད་གླེང་རྩོད་གླེང་ཟེར་བརྒྱབ་ཡོད་རེད་པ། རྩོད་གླེང་བྱུང་པ་ཡིན་པ་ཡིན་ན་ཨ་ནི་ཅིག་ཁྲིམས་ཞིབ་ཁང་ནས་གཟུ་བོའི་ཚུལ་གྱིས་ཁྲིམས་ཞིབ་ཐག་གཅོད་བྱ་རྒྱུ་ཟེར་གང་ལྟར། རྩོད་གླེང་བྱུང་པ་ཡིན་པ་ཡིན་ན་ཁྲིམས་ཞིབ་ཁང་ལ་ཡ་ཞུ་གཏུག་བྱས་བྱས་ཨ་ནི་ཁྲིམས་ཞིབ་ཁང་ནས་ཐག་གཅོད་བྱ་རྒྱུ་ཟེར་གང་ལྟར་66གི་ཐོག་ནས་ཁྲིམས་ཀྱི་ངོ་ཤེས་ཟེར་ཡ་དེ་ཚིག་གཅིག་གསལ་ཡོད་མ་རེད། ད་ག་ནང་བཞིན་ཅིག་66གི་ནང་གསེས་དང་པོའི་ཐོག་ནས་གང་ལྟར་ཅིག་ཞུ་གཏུག་བྱ་ཡུལ་གྱི་ཁྲིམས་ཞིབ་ཁང་ཟེར་དུས་ཞུ་གཏུག་བྱེད་མཁན་མེད་པའི་ཐོག་ནས། ཞུ་གཏུག་བྱེད་མཁན་དང་ཐག་གཅོད་བྱེད་མཁན་དང་ཚང་མ་ཁྲིམས་ཞིབ་ཁང་ཡིན་པའི་ཐོག་ནས་ཁྲིམས་ཀྱི་ངོ་ཤེས་ཟེར་ཡག་གི་སྐུ་དབང་ཅིག་ཕྱག་བསྟར་གནང་པ་ཡིན་མིན་ན་བཅའ་ཁྲིམས་དང་འགལ་གྱི་ཡོད་པ་འདུག་ཅེས་གསལ་པོ་ཡོང་གི་འདུག་ད་ག་ནང་བཞིན་ཅིག་རྣམ་རྒྱལ་རྩེ་རྒྱལ་ལགས་ཀྱིས་ཨ་ནི་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི་གི་འགྲོ་ལུགས་ཀྱི་སྒྲིག་གཞི་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་དེ་སྔ་ནས་རང་ཨ་ནི་ཅིག་ཁྲིམས་ཞིབ་ཁང་ནས་གང་བཟོས་བཟོས་ཀྱི་སྐུ་དབང་ཅིག་ཡོད་རེད་པ་ཟེར་བྱས། དེ་འདྲའི་འདྲ་པོ་ཅིག་གསུངས་སོང་། དེ་ཚོ་ཡིན་པ་ནས་ཅིག་ཏག་ཏག་ཞིག་ཁྱོན་བསྡད་ཡོད་མ་རེད། བཅའ་ཁྲིམས་དོན་ཚན་67པའི་ནང་ལ་ཡ་གསལ་པོ་བཀོད་ཡོད་རེད་པ། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་སྒྲིག་གཞི་ཟེར་བྱས། བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་འགོད་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ་ཟེར་བྱས། ཨ་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་ཀྱི་སྒྲིག་གཞི་དེ་ཚོ་ཡིན་པ་ཡིན་ནའི་ཅིག་སྔོན་གོང་མ་ནས་རང་ཅིག་ཁྲིམས་ཞིབ་ཁང་ལ་སྐུ་དབང་ཡོད་པ་ཅིག་གང་བཟོས་བཟོས་ལྟར་མ་ཡིན་པ་གང་ལྟར་ཅིག་བཅའ་ཁྲིམས་ཀྱི་ཐོག་ནས། བཅའ་ཁྲིམས་ཀྱི་དོན་ཚན་འདི་དང་ཨ་ནི་ཅིག་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་ཅིག་གང་རུང་གི་དོན་ཚན་ཁག་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་བཟོས། ཨ་ནི་ཅིག་མཐའ་སྡོམ་འདི་ཡིན་པ་ནས་ཅིག་སྤྱི་འཐུས་གྲོས་ཚོགས་ནས་བཀའ་འཁྲོལ་གཏན་འབེབས་མཛད་པ་ནང་བཞིན་ཨ་ནི་ཅིག་རྩ་འཛིན་ལག་བསྟར་བྱ་རྒྱུ་ཟེར་བྱས་གང་ལྟར་ཅིག་གྲོས་ཚོགས་ཀྱི་ཨ་ནི་ཅིག་སྒྲིག་གཞི་དང་བཅའ་ཁྲིམས་ཀྱི་དོན་ཚན་གཞི་ལ་བཞག་པའི་ཐོག་ནས་བཟོ་དགོས་ཡ་ཅིག་མ་གཏོགས་ཨ་ནི་ཅིག་ཁྲིམས་ཞིབ་ཁང་ནས་གང་ལྟར་ཅིག་གང་བསམ་བསམ་ཅིག་བཟོ་ཡ་མེད་པ་གང་ལྟར་གསལ་ཡོང་གི་འདུག་ཅེས་དེ་ཅིག་ཞུ་འདོད་བྱུང་། གང་ལྟར་ཨ་ནི་ཅིག་མདོར་བསྡུས་ཅན་ཞུས་པ་ཡིན་པ་ཡིན་ན། ཁྲིམས་ཀྱི་ངོ་ཤེས་ཟེར་ཡ་འདི་བཅའ་ཁྲིམས་ཀྱི་ཐོག་ནས་ད་ལྟའི་ཆ་ལ་ཡ་གསལ་མེད་པ་གཙང་མ་རེད། དེ་འདྲའི་ཆགས་བསྐྱངས་པ་ཡིན་པ་ཡིན་ན། ད་ལྟའི་ཆ་ལ་ཡ་གནས་སྟངས་གནས་ལུགས་ག་འདྲས་ཆགས་བཞག་རེད་པ། སྒྲིག་འཛུགས་སྦོ་ལུགས་བཅའ་ཁྲིམས་རྩ་བྲལ་ལ་ཕྱིན། ཨ་ནི་ཅིག་དབང་ཆ་སྒེར་གཅོད་ཀྱི་ཐོག་ནས་འགྲོ་ཡ་ཅིག་དེ་འདྲའི་གང་ལྟར་ཅིག་གསལ་པོ་ར་འཕྲོད་ཡོང་གི་ཡོད་རེད། ཨ་ནི་ཅིག་དེ་ཡོང་ཡ་ག་འདྲ་བྱུང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ཅིག་བཅའ་ཁྲིམས་ཀྱི་ཐོག་ནས་སྐུ་དབང་གནང་མེད་པ་ཅིག་ཕྱག་བསྟར་གནང་པ་ཡིན་པ་ཡིན་ན། ཨ་ནི་ཅིག་བཅའ་ཁྲིམས་ཀྱི་གཞི་རིམ་གྱི་སྒྲོམ་གཞི། ལྗིད་སྙོམས་སྟངས་འཛིན་གྱི་དབང་ཚད་ཆ་བགོས་ཀྱི་ས་མཚམས་ལ་ཡང་དོ་ཕོག་ཐུགས་འགན་ཆེན་པོ་ཅིག་བཏང་བྱས། དམངས་གཙོའི་ཀ་བ་གཞན་པའི་གི་སྐུ་དབང་ཐོག་ལ་ཡང་ཅིག་དོ་ཕོག་དང་ཐེ་བྱུས་ཅིག་བྱེད་དུས། ཨ་ནི་རང་བཞིན་གྱིས་དོན་གྱི་ཆ་ལ་ཡང་ངོ་བོའི་ཆ་ལ་ཡང་བྱ་བའི་ཆ་ལ་ཡང་ཨ་ནི་ཅིག་བཅའ་ཁྲིམས་སྦོ་ལུག་གི་ཡོད་པ། ལྗིད་སྙོམས་སྟངས་འཛིན་གྱི་ས་མཚམས་དེ་ཚོ་བརྒལ་བྱས་གང་ལྟར་ཨ་ནི་ཅིག་བཅའ་ཁྲིམས་སྦོ་ལུག་གི་ཡོད་པ་གསལ་པོ་རེད་པ། བཅའ་ཁྲིམས་དོན་ཚན་36ནང་ལ་ཡང་ཁྲིམས་ལུགས་བཟོ་འགོད་ཀྱི་དབང་ཆ་ཡོངས་རྫོགས་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ལ་ཡང་ཕུལ་ཡོད་རེད་པ། སོང་ཙང་ཨ་ནི་ཅིག་ཁྲིམས་ཀྱི་ངོ་ཤེས་ཀྱི་ཐོག་ནས་ཨ་ནི་ཅིག་ཁྲིམས་གསར་བཟོ་བྱེད་ཡ་དེ་ཚོ་ཡིན་པ་ནས་ཅིག་ཁྲིམས་ཞིབ་ཁང་ནས་གནང་པ་ཡིན་པ་ཡིན་ན། ཨ་ནི་ཅིག་གྲོས་ཚོགས་ཀྱི་སྐུ་དབང་ལ་ཡང་ཐེ་བྱུས་བྱེད་ཀྱི་ཡོད་པ། ད་ག་ནང་བཞིན་ཅིག་ཁྲིམས་གཏན་འབེབས་བྱས་ཚར་བའི་གཞུག་གུ་ལ་ཡང་ཨ་ནི་ཅིག་ཕྱག་བསྟར་གནང་ཡ་དེ་སྐུ་དབང་འགན་དབང་དེ་ཨ་ནི་ཅིག་ག་ད་ཅིག་འཛིན་སྐྱོང་ལ་ཡང་ཡོད་རེད་པ། སོང་ཙང་ཨ་ནི་ཅིག་ཁྲིམས་ཀྱི་ངོ་ཤེས་ཀྱི་ཐོག་ནས་གང་ལྟར་ཁྲིམས་བཟོས་པའི་གཞུག་གུ་ལ་ཡ་དེ་ཚོ་སྟངས་འཛིན་གྱི་ཐོག་ལ་ཡིན་པ་ཡིན་ནའི་ཅིག་ཁྲིམས་ཞིབ་ཁང་ནས་ཨ་ནི་ཅིག་བཅད་ཁྲ་དང་བརྡ་ཐོ་དང་ཨ་ནི་ཅིག་རིམ་པས་ཉེས་ཆད་དང་དེ་འདྲས་ཀྱི་བཀལ་བའི་ཐོག་ནས་ཨ་ནི་ཅིག་གང་ལྟར་སྟངས་འཛིན་ཅིག་བྱེད་ཀྱི་ཡོད་དུས། ཨ་ནི་ཅིག་ཁྲིམས་བཟོ་དང་འཛིན་སྐྱོང་གཉིས་ཆའི་གི་གང་ལྟར་འགན་དབང་ཐོག་ལ་ཡ་འབུར་འཇོམས་བྱེད་ཀྱི་ཡོད་པ། ཐེ་བྱུས་བྱེད་ཀྱི་ཡོད་པ། བཅའ་ཁྲིམས་ཀྱི་གཞི་རིམ་གྱི་ལྗིད་སྙོམས་སྟངས་འཛིན་དབང་ཚད་ཆ་བགོས་ཀྱི་ཐོག་ལ་ཡ་དོ་ཕོག་བཏང་བྱས་བཅའ་ཁྲིམས་སྦོ་ལུག་གི་ཡོད་པ་གསལ་པོ་རེད། རེད་པ། ད་ག་ནང་བཞིན་གྱི་བྱ་རིམ་གྱི་ཐོག་ནས་ཡིན་པ་ཡིན་ནའི་ཁྲིམས་གཏུག་ཞུ་མཁན་དང་ཐག་གཅོད་བྱེད་མཁན་གཉིས་ཆ་ཁྲིམས་ཞིབ་པ་ཆགས་དུས་ཨ་ནི་ཅིག་ཐག་གཅོད་ཐོག་ལ་ཡིན་པ་ཡིན་ནའི་ཉེན་ཁ་ཕྱོགས་ཞེན་མ་ཡོང་ཡ་ག་འདྲས་བྱུང་གི་ཡོད་རེད། རེད་པ། ཐག་གཅོད་དྲང་པོ་དྲང་བཞག་ཞིག་ག་འདྲས་བྱུང་གི་ཡོད་རེད། དེ་འདྲའི་ཐོག་ལ་ཡ་ཅིག་དོགས་པ་རྣམ་རྟོག་མང་པོ་ཅིག་ཆགས་ཡོང་དུས། ད་ལྟ་ཅིག་བྱ་རིམ་གྱི་ཐོག་ནས་མེད་ནས་ཅིག་ཨ་ནི་མང་ཚོགས་ནས་ཁྲིམས་ཞིབ་ཁང་ལ་ཡ་ཅིག་ཡིད་ཆེས་བློ་གཏད་ཅིག་ག་འདྲ་སྐྱེ་གི་ཡོད་རེད། འདི་འདྲའི་ཅིག་སྐུ་དབང་མེད་བཞིན་དུ་ཕྱག་བསྟར་གནང་པ་ཡིན་པ་ཡིན་ན། ཨ་ནི་ཅིག་ཁྲིམས་ཞིབ་ཁང་ལ་ཡིན་པ་ཡིན་ནའི་ཅིག་བརྩི་སྲུང་ཉམས་ལེན་མེད་པ་དེ་འདྲའི་གི་དཀའ་ངལ་ཞིག་འཕྲད་ཡིན་པ་གསལ་པོ་རེད་པ། གང་ལྟར་ཅིག་ད་ལྟའི་ཆ་ལ་ཡ་དཀའ་ངལ་ག་རེ་འདུག་དེ་ཚོ་ཨ་ནི་ཅིག་བཅའ་ཁྲིམས་སྦོ་ལོག་གི་ཐོག་ནས་ཡོང་གི་ཡོད་པ། སོང་ཙང་དེའི་ཐོག་ལ་ཡ་ཅིག་གང་ལྟར་ཁྲིམས་ཀྱི་ངོས་བཞེས་ཟེར་ཡ་དེ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཅིག་བཅའ་ཁྲིམས་དགོངས་དོན་ལྟར་གྲོས་ཚོགས་བརྒྱུད་བྱས་ཡོང་དགོས་ཡ་ཅིག་གལ་ཆེན་པོ་ཆགས་ཡོད་རེད་ཅེས་དེ་ཅིག་ཞུ་འདོད་བྱུང་། ཨ་ནི་ཅིག་དེ་རྗེས་ལ་ཡ་གང་ལྟར་དོན་ཚན་54པའི་ཐོག་ལ་ཡ་ཅིག་མདོར་ཙམ་ཅིག་ཞུས་པ་ཡིན་ན། 54པ་གྲོས་བསྡུར་བཀག་སྡོམ་ཟེར་བྱས། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་དང་། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱི་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་སུ་སྙན་ཐོ་འབྱོར་བའི་སྐབས་སུ་མ་གཏོགས། དེ་མིན་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་དང་གྲོས་བསྡུར་བྱེད་མི་ཆོག་ཟེར་བྱས། གང་ལྟར་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་དེ་ཨ་ནི་ཅིག་འགྲེལ་བརྗོད་སྟབས་བདེ་པོ་ཅིག་བརྒྱབ་སོང་། གང་ལྟར་ཅིག་དང་སྒྲ་དེ་ལ་ཡ་ཅིག་ཞེ་པོ་ཅིག་དམ་པོ་བྱས་བྱས། དེའི་ཐོག་ནས་ཨ་ནི་ཅིག་གསབ་ཐབས་མེད་པའི་གི་གྱོང་གུན། དྲང་བདེན་མེད་པའི་གི་ཨ་ནི་ཐག་གཅོད། ཨ་ནི་ཁྲིམས་ཞིབ་འཕོ་འགྱུར་ཟིན་པ་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་སྟབས་མ་བདེ། གང་ལྟར་ཅིག་བསྙོན་འཛུགས། ཨ་ནི་ཅིག་ག་ལབ་དགོས་རེད། གང་ལྟར་ཅིག་དེའི་ཐོག་ནས་དང་སྒྲ་དེ་ལ་གང་ལྟར་ཅིག་ཞེ་པོ་ཅིག་དམ་པོ་བྱས་སོང་བ། ངས་ཀྱིས་བལྟས་པ་ཡིན་ན་དང་སྒྲ་འདི་གང་ལྟར་མཚམས་སྦྱོར་གྱི་ཚིག་ཅིག་ཆགས་བསྡད་ཀྱི་འདུག་དང་སྒྲ་འདི་གི་སྔོན་ལ་ཚིག་བརྗོད་ཡོད་པ། འདི་ཨ་ནི་ཅིག་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་འགྲེལ་བརྗོད་ག་རེ་གསུངས་སོང་ཟེར་ན། གྲོས་བསྡུར་འགོ་བཙུགས་ཡག་གི་ཆེད་དུ་རེད་ཟེར་བྱས། གསལ་པོ་གསུངས་སོང་། གང་ལྟར་ཅིག་མར་ཀློག་དེར་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་དང་ཟེར་བྱས། གསལ་པོ་ཚིག་ནང་ལ་ཡང་གསལ་པོ་ཞེ་དྲག་འདུག་འཕོ་འགྱུར་བྱེད་ཡག་གི་སྐོར་ཡིན་པ་ཡིན་ན་ཨ་ནི་ཅིག་གྲོས་བསྡུར་ཡར་སླེབས་ཆོག་ཡ་གཅིག་དང་། ཐད་ཀར་ད་ལྟ་ཉེ་ཆར་ཅིག་འཕོ་འགྱུར་བཏང་དུས་ག་འདྲས་བྱུང་སོང་། ད་ག་ནང་བཞིན་ཅིག་ཡིན་པ་འདྲ་པོ་ཅིག་འདི་ཐོག་ལ་ཡ་གསལ་པོ་སྟོན་གྱི་འདུག་འཕོ་འགྱུར་བྱེད་ཡག་སྐོར་ཡིན་པ་ཡིན་ན་ཟེར་བྱས་གཅིག་ད་གཉིས་པ་དེ་ཨ་ནི་ཅིག་ཁྲིམས་ཞིབ་པའི་གི་ལས་དོན་བྱེད་ཕྱོགས་སྐོར་ལ་ཡ་བགྲོ་གླེང་དང་གླེང་སློང་བྱེད་ཡག་ཡིན་པ་ཡིན་ན་ཨ་ནི་ཅིག་ཚོགས་ཆུང་ཟུར་འཛུགས་ཀྱི་སྙན་ཐོའི་ཐོག་ནས་ཡོང་དགོས་ཡ་ཅིག་ད་ལྟ་རྣམ་པ་གཉིས་ཀྱི་ཐོག་ནས་ཨ་ནི་ཅིག་ཁྲིམས་ཞིབ་པའི་སྐོར་ལ་ཡ་ཅིག་བགྲོ་གླེང་གྲོས་ཚོགས་ནང་ལ་སླེབས་ཡ་གི་རྣམ་པ་གཉིས་ཀྱི་ཐོག་ནས་གསལ་ཡོད་རེད། རྣམ་པ་དང་པོ་དེ་ཨ་ནི་ཅིག་འཕོ་འགྱུར་ཡིན་པ་ཡིན་ན་ཐད་ཀར་ཡོང་ཆོག་ཡ་ཅིག་དང་། ད་ག་ནང་བཞིན་ཅིག་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་ལ་ཡང་སྤྱི་འཐུས་ལྷན་ཚོགས་སུ་གླེང་སློང་བྱེད་དགོས་ཡ་དང་གྲོས་བསྡུར་བྱས་ཡིན་པ་ཡིན་ན་ཨ་ནི་ཅིག་ཚོགས་ཆུང་ཟུར་འཛུགས་ཀྱི་ཐོག་ནས་དེའི་སྙན་ཐོའི་ཐོག་ནས་ཨ་ནི་ཅིག་བགྲོ་གླེང་སླེབས་ཡ་ཅིག་རྣམ་པ་གཉིས་ཐོག་ནས་གསལ་ཡོད་རེད། ཡིན་པ་ཡིན་ནའི་ཅིག་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་ད་ལྟ་ཨ་མི་རི་ཀའི་ཁ་མཆུ་ཅིག་དྲངས་བྱས། ལི་ལི་ལེཌ་བེ་ཊར་ཟེར་ཡ་གི་ཁ་མཆུ་དེ་དྲངས། ཨ་ནི་གང་ལྟར་ཅིག་ཁྲིམས་ཁང་ནས་ཐག་གཅོད་གནང་པ་དེ་བརྩི་སྲུང་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ལ་ཡ་ཅིག་གདོང་ཐུག་བརྒྱབ་བྱས། འདི་ཐག་གཅོད་གནང་མཁན་གྱི་ཁྲིམས་དཔོན་རྣམ་པ་ཚོ་ལ་ཡ་ཉེས་པ་བཏང་ཆོག་གི་མ་རེད། ཨ་ནི་གལ་སྲིད་ཐག་གཅོད་ལ་ཡ་མོས་མཐུན་མེད་པ་ཡིན་ན་ཅིག་ཐག་གཅོད་ཡོང་སའི་གི་ཨ་ནི་ཁྲིམས་དེ་ཚོ་བརྗེ་པོ་རྒྱབ་དགོས་ཡོད་རེད་ཟེར་བྱས་འདུག་ཅེས་གསུངས་ཡོད་རེད། གང་ལྟར་འཕོ་འགྱུར་གྱི་ཐག་གཅོད་འདི་ཨ་ནི་ཅིག་ཁྲིམས་ཞིབ་པས་ཐག་གཅོད་གནང་པ་དེ་ལ་ཡ་ཐད་ཀར་གདོང་ཐུག་བརྒྱབ་ནས་ཅིག་ཡིན་པ་འདྲ་པོ་ཅིག་གསུངས་སོང་། དེའི་ཐོག་ལ་ཡ་ཅིག་ང་རང་ཚོ་དགོངས་པ་བཞེས་དགོས་འདུག་ར། འཕོ་འགྱུར་གྱི་ཐག་གཅོད་དེའི་གི་སྔ་ཕྱི་བར་གསུམ་གྱི་སྙན་ཐོའི་ནང་ལ་ཡ་གཟིགས་པ་ཡིན་པས་ན། ད་ཅིག་ཐག་གཅོད་འདི་ཨ་ནི་ཅིག་གྲོས་ཚོགས་ཁྲིམས་ཞིབ་ཁང་ནས་ཅིག་ཐག་གཅོད་གནང་པ་ཅིག་ལ་ཡ་ཐད་ཀར་གདོང་ཐུག་བརྒྱབ་པ་ཅིག་མིན་པ། གང་ལྟར་ཅིག་བཅའ་ཁྲིམས་ཀྱི་དོན་ཚན་ཁག་མང་པོ་ཅིག་འགལ་གྱི་ཡོད་དུས། ཨ་ནི་ཅིག་བཅའ་ཁྲིམས་ཀྱི་གང་ལྟར་ཅིག་སྲུང་སྐྱོབ་ཀྱི་ཆེད་དུ། བཅའ་ཁྲིམས་ལ་ཡ་ཆ་གནས་ཡ་དང་སྲུང་བརྩི་ཉམས་ལེན་ཡོང་ཡ་གི་ཆེད་དུ་འདུག་བྱས་བྱས་གང་ལྟར་ཅིག་བཅའ་ཁྲིམས་ལ་ཡ་རྩིས་མེད་བཏང་པ་ཡིན་པས་ན། ཨ་ནི་ཅིག་དེ་ལ་ཡ་གྲོས་ཚོགས་ཀྱི་ཐོག་ནས་གང་ལྟར་ཅིག་སྐུ་དབང་གནང་པ་ནང་བཞིན་ཕྱག་བསྟར་གནང་པ་ཅིག་འདུག་བྱས་ཆགས་ཀྱི་ཡོད་རེད། ཨ་ནི་ཅིག་ལི་ལི་ལེཌ་བེ་ཊར་གྱི་ཁ་མཆུ་འདི་ང་རང་ཚོའི་གནད་དོན་འདིའི་ཐོག་ལ་ཡ་སྦྱར་བ་དེ་ཡིན་པ་ནས་ཅིག་ཏག་ཏག་ཅིག་བསྡད་ཡོད་མ་རེད། གང་ཡིན་ཟེར་ན་ཅིག་ལི་ལི་ལེཌ་བེ་ཊར་གྱི་ཁ་མཆུ་འདི་ཕོ་མོའི་གི་དབྱེ་བའི་ཐོག་ནས་ཨ་ནི་ཅིག་ལས་ཀའི་གི་གླ་ཕོགས་ཁྱད་པར་ཤོར་བའི་ཐོག་ནས་ཁ་མཆུ་གཏུགས་པ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོའི་གནད་དོན་འདི་དེ་འདྲའི་ཁ་མཆུ་ཡོད་མ་རེད། རེད་བ། བཅའ་ཁྲིམས་ཀྱི་ཐོག་ནས་ཁྲིམས་ཞིབ་འཕོ་འགྱུར་བཏང་པའི་ཐོག་ནས་ཨ་ནི་ཅིག་ཁྲིམས་ཞིབ་གསར་པ་བསྐོ་མ་ཐུབ་པ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་པ་ཆགས་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ཅིག་ཁྲིམས་ཀྱི་གོ་རྟོགས་དང་རྒྱུས་མངའ་ཅུང་ཟད་ཡོད་མཁན་བྱས་པ་ཡིན་ན། གང་ལྟར་ཁྲིམས་ཞིབ་ཁང་ནས་ཁྲིམས་ཁང་ནས་ཅིག་ཐག་གཅོད་ཅིག་གནང་པ་ཡིན་པ་ཡིན་ནའི། མཐའ་གཅིག་ཏུ་བརྩི་སྲུང་བྱེད་དགོས་ཡ་དང་ཉམས་ལེན་བྱེད་དགོས་ཡ་དེ་ལ་གདོང་ཐུག་རྒྱབ་ཆོག་གི་མ་རེད་ཟེར་ཡ་དེ་ཚོ་ག་པར་ཡོང་གི་ཡོད་རེད་ཟེར་ན། ཨ་ནི་ཅིག་རྒྱ་ནག་དང་བྱང་ཀོ་རི་ཡ་ལ་སོགས་པའི་གི་ད་ལྟ་ཅིག་དམངས་གཙོ་མིན་པའི་གི་དམར་ཤོག་དང་ཅིག་ཨ་ནི་ཅིག་སྒེར་གཅོད་ཀྱི་རིང་ལུགས་རྒྱལ་ཁབ་དེ་ཚོའི་ནང་ལ་ཡོང་གི་ཡོད་རེད་པ། ཡ་གོང་ནས་ཁྲིམས་ནས་བཀའ་ག་རེ་བཏང་པ་དེ་ཨ་ནི་ཅིག་ཉམས་ལེན་བྱེད་དགོས་ཡ་ཅིག་གང་ལྟར་ཅིག་དམངས་གཙོ་དོན་དང་ལྡན་པའི་རྒྱལ་ཁབ་ནང་ལ་ཡིན་པ་ཡིན་ན། ཁྲིམས་ཁང་ནས་ཐག་གཅོད་གནང་པ་ཡིན་པ་ཡིན་ནའི་ཅིག་སོ་སོ་གི་མོས་མཐུན་མེད་པ་ཡིན་པ་ཡིན་ན། དུས་ཚོད་ངེས་གཏན་ཅིག་ཐོག་ལ་ཡ་བསྐྱར་དུ་ཁྲིམས་གཏུག་བྱེད་ཡ་དང་། ད་ནང་བཞིན་ཅིག་གནད་དོན་གསར་པ་དང་ཨ་ནི་ཅིག་དཔང་རྟགས་གསར་པ་དེ་འདྲ་ཐོབ་པའི་ཐོག་ནས་ཁ་མཆུ་བསྐྱར་དུ་ཞུ་ཡ་དེ་འདྲ། ཨ་ནི་ཅིག་ཁྲིམས་ཁང་ཡིན་པ་ཡིན་ནའི་ཅིག་ཁྲིམས་ཁང་ཆུང་བ་བར་པ་གང་ལྟར་ཅིག་ཁྲིམས་ཁང་གོང་མ་ཟེར་བྱས་རིམ་པ་མང་པོའི་ཐོག་ནས་ཞུ་ཡ་ཡོད་པ། ཨ་ནི་ཅིག་ཁྲིམས་ཁང་གོང་མའི་གི་ཐག་གཅོད་ལ་ངོས་ལེན་མེད་པ་ཡིན་ནའི་ཅིག་མཐའ་མ་དེ་ཨ་ནི་ཅིག་སྲིད་འཛིན་ལ་ཡ་ཞུ་གཏུག་བྱེད་ཡ་དེ་འདྲའི་ལམ་ལུགས་སྲོལ་ཅིག་ཡོད་རེད་པ། སོང་ཙང་ཨ་ནི་ཅིག་ཁྲིམས་ཁང་ནས་ཐག་གཅོད་གནང་པ་དེ་ལ་ཡ་གདོང་གཏུག་རྒྱག་ཆོག་མ་རེད། བརྩི་སྲུང་ཉམས་ལེན་མཐའ་གཅིག་ཏུ་བྱེད་དགོས་རེད་ཟེར་ཡ་དེ་ཚོ་ཡིན་པ་ནས་ཅིག་ཏག་ཏག་ཞིག་བསྡད་ཡོད་མ་རེད། ཨ་ནི་ཅིག་ལི་ལི་ལེད་བེ་ཊར་གྱི་ཁ་མཆུའི་ཐོག་ལ་ཡིན་པ་ནས་ཅིག་རྣམ་རྒྱལ་ཚེ་སྐྱིད་ལགས་ཀྱིས་ཕྱོགས་ཡོངས་ཀྱི་གནད་དོན་ཅིག་གསུངས་མ་སོང་རེད་པ། ལི་ལི་ལེད་བེ་ཊར་གྱི་ཁ་མཆུ་དེ་ས་གནས་ཀྱི་ཁྲིམས་ཁང་ནས་ཁ་མཆུ་ཤོར་བྱས། མོ་རང་གིས་མོས་མཐུན་མ་གནང་། ཨ་ནི་ཅིག་གྱོང་གུན། གང་ལྟར་ཅིག་དངུལ་གྱི་ཐོག་ནས་གྱོང་གུན་ཆེན་པོ་ཞིག་ཕོག་དུས། བསྐྱར་དུ་ཅིག་ཁྲིམས་ཁང་གོང་མ་ལ་ཡ་ཞུས། ཁྲིམས་ཁང་གོང་མ་ནས་ཡིན་པ་ནས་ཅིག་ཁ་མཆུ་ཕམ་རེད་པ། མཐའ་མ་མོ་རང་ཨ་ནི་ཅིག་ཁ་མཆུ་ངོས་ལེན་གནང་བྱས། དགོངས་པ་དུམ་བུ་གནང་བ། ཨ་ནི་ཅིག་མོ་རང་ཁ་མཆུ་ཤོར་ཡས་ཀྱི་རྒྱུ་མཚན་དེ་གསུངས་མ་སོང་རེད་པ། ཁ་མཆུ་ཤོར་ཡས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་རིའི་གི་ཁྲིམས་ཀྱི་ནང་ལ་ཡ། སྐབས་དེ་དུས་ཨ་ནི་ཅིག་གླ་ཆ་ཁྱད་པར་ཤོར་བ་ཡིན་པས་ན། ཨ་ནི་ཅིག་ཞུ་གཏུག་བྱེད་ཡ་དེ་ཉི་མ་180ནང་ལ་ཡ་ཅིག་ཞུ་དགོས་ཀྱི་ཡོད་ཅེས་གཏན་འབེབས་གནང་ཡོད་རེད་པ། སོང་ཙང་ཅིག་ཨ་ཅག་ལི་ལི་ལེད་བེ་ཊར་དེ་ཉི་མ་180དེ་ཕར་བཞག་གང་ལྟར་ཅིག་མོ་རང་མཐའ་མ་རྒས་ཡོལ་ཞུ་དུས་གཞི་ནས་ཤེས་རྟོགས་བྱུང་བྱས། ཨ་ནི་ཡ་ཁ་མཆུ་གཏུག་པ་ཆགས་ཡོང་དུས་གང་ལྟར་ཅིག་ཁྲིམས་ཀྱི་ཐོག་ནས་ཉི་མ་180ཟེར་ཡ་དེ་གསལ་ཡོང་དུས་མོ་རང་གང་ལྟར་ཁ་མཆུ་ཕམ་པ་རེད། རོ། ཁ་མཆུ་ཕམ་བྱས་ངོས་ལེན་ཉམས་ལེན་གནང་རེད་པ། དེའི་ཐོག་ནས་ཅིག་ང་རང་ཚོ་ལ་ཡང་སློབ་གསོ་དང་མ་སོགས་ག་རེ་ཐོབ་ཀྱི་འདུག་ཟེར་ན། བཅའ་ཁྲིམས་ཀྱི་ཐོག་ནས་ཁྲིམས་དང་མཐུན་པའི་ཐོག་ནས་ཐག་གཅོད་ཅིག་གནང་པ་ཡིན་པ་ཡིན་ན། གང་ལྟར་ཅིག་ཁྲིམས་ཁང་ནས་ཡིན་ནའི་འདྲ་འདུག་གྲོས་ཚོགས་ནས་ཡིན་པ་ཡིན་ནའི་འདྲ་འདུག་ཨ་ནི་ཅིག་སོ་སོའི་གི་འདོད་མོས་མེད་བཞིན་དུ་སོ་སོ་ལ་ཡ་ཅིག་གྱོང་གུན་ཅིག་རག་གི་ཡོད་པ་ཡིན་ནའི་ཅིག་གང་ལྟར་བཅའ་ཁྲིམས་ལ་གུས་བརྩི་བྱས་བྱས་ཨ་ནི་ཅིག་ཉམས་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད་པ། སོང་ཙང་ཅིག་འཕོ་འགྱུར་གྱི་ཐག་གཅོད་དེ་ཡིན་པ་ཡིན་ནའི་ཅིག་མང་པོ་ཅིག་གིས་ངོས་ལེན་གནང་གི་ཡོད་མ་རེད། དངོས་གནས་སྟངས་རེད་པ། ཨ་ནི་ཅིག་ཁྲིམས་ཞིབ་ཟུར་པ་རྣམ་པ་ཚོ་ལ་ཡིན་ནའི་ཅིག་གྱོང་གུན་རག་གི་ཡོད་རེད། དངོས་གནས་སྟངས་རེད། ཡིན་པ་ཡིན་ནའི་ཅིག་བཅའ་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་འགྲོ་ལུགས་གནང་སྟངས་ཅིག་འགྲིག་པ་ཅིག་ཆགས་པ་ཡིན་པས་ན། དེ་ལ་ཡ་ཅིག་ཉམས་ལེན་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད་པ། སོང་ཙང་ཨ་ནི་ཅིག་མཐའ་གཅིག་ཏུ་ཁོང་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་གསབ་ཐབས་མེད་པའི་གྱོང་གུན་ཞེ་པོ་ཅིག་རག་གི་ཡོད་རེད་ཅེས་གསུངས་སོང་། རེད་པ། གང་ལྟར་ཅིག་ཐོག་མའི་མང་མོས་ཀྱི་ཐོག་ནས་གྲོས་ཆོད་ཡར་སླེབས་ཡ་ཞིག་དང་། བར་དུ་ཅིག་སྤྱི་འཐུས་ཚང་འཛོམས་ཀྱི་ཐོག་ནས་བགྲོ་གླེང་གནང་། གསང་མོལ་གྱི་འོས་ཤོག་བླུགས་བྱས། རྩ་འབོར་2%ཀྱི་རྒྱབ་སྐྱོར་ཚད་མཐོ་པོ་ཅིག་ཐོག་ནས་གང་ལྟར་ཅིག་འཕོ་འགྱུར་གྱི་ཐག་གཅོད་དེ་ཡོང་ཡ་ཁག་པོ་ཅིག་བཟོས་ཡོད་རེད་པ། དེ་འདྲས་ཀྱི་བྱ་རིམ་གྱི་ཐོག་ནས་གང་ལྟར་ཅིག་དྲང་པོ་དྲང་བཞག་དང་དྲང་བདེན་ཅིག་འདུག་ཅེས་བྱས་བསྩལ་གནང་གི་ཡོད་རེད། ད་དུང་ཨ་ནི་ཅིག་འདོད་བློ་མ་ཁེངས་པ། ཨ་ནི་ཅིག་གསབ་ཐབས་མེད་པའི་གྱོང་གུན་ཅིག་རག་གི་ཡོད་པ་ཡིན་ན། ཨ་ནི་ཅིག་རིམ་པས་སྒྲིག་འཛུགས་བསྐྱར་གསོ་ཡོང་བའི་གཞུག་གུ་ལ་ཡ་ཁྲིམས་ཞིབ་པ་གསར་པ་བསྐོས་བྱས། འདིའི་ཐོག་ནས་ཨ་ནི་ཅིག་ཁྲིམས་ཞིབ་པ་སྒོ་ཕྱེ་ཡོད་རེད། འདིའི་ཐོག་ནས་ཁ་མཆུ་ཞིག་གཏུགས་པ་ཡིན་པས་ན། ཅིག་མ་འགྲིག་པ་གང་ཡང་ཡོད་མ་རེད་པ། སོང་ཙང་ཨ་ནི་ཅིག་སོ་སོའི་འདོད་མོས་མེད་པ་ཡིན་པས་ན། ཨ་ནི་ཅིག་མཐའ་གཅིག་ཏུ་མཁྲེགས་འཛིན་བྱས་བྱས། རྩོད་རྙོག་བསླངས་བྱས། ང་རང་ཚོའི་སྒྲིག་འཛུགས་འཐོར་ནས་ད་དུང་མཁྲེགས་འཛིན་གནང་ཞུ་ཡ་དེ་འདྲས་ཨ་ནི་ཅིག་ཏག་ཏག་ཞིག་ཁྱོན་བསྡད་ཀྱི་ཡོད་མ་རེད། གང་ལྟར་ཨ་ནི་ཅིག་མ་འགྲིག་པའི་གང་ལྟར་ཅིག་བཅའ་ཁྲིམས་ཀྱི་ཐོག་ནས་ཨ་ནི་ཅིག་མ་འདང་པ་དང་དཀའ་ངལ་འཕྲད་ཡ་དེ་འདྲ་ཡིན་པ་ཡིན་ན་ཅིག་ཁྲིམས་དང་མཐུན་པའི་ཐོག་ནས་གྲོས་ཚོགས་བརྒྱུད་བྱས་བསམ་འཆར་བཏོན། ཨ་ནི་ཅིག་བསྒྱུར་བཅོས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་པ། སོང་ཙང་ཅིག་54པའི་ཐོག་ལ་ཡིན་པ་ཡིན་ནའི་ཅིག་དེ་སྔ་ཨ་ནི་ཅིག་91ནས་96དེ་འདྲའི་ཅིག་བར་ལ་ཡ་ཨ་ནི་ཅིག་འཕོ་འགྱུར། ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡ་དེ་ཨ་ནི་ཅིག་ཚོགས་ཆུང་ཟུར་འཛུགས་ཀྱི་ཐོག་ནས་འགྲོ་དགོས་ཡ་ཅིག་གསལ་ཡོད་རེད། ད་ནང་བཞིན་ཅིག་2011ལོ་ལ་ཡ་བཅའ་ཁྲིམས་བསྐྱར་བཅོས་གནང་བྱས་ཨ་ནི་ཅིག་ད་ལྟ་ག་རེ་གསལ་ཡོད་རེད་བ། ཨ་ནི་ཅིག་གྲོས་བསྡུར་བཀག་སྡོམ་གྱི་ཐོག་ནས་གང་ལྟར་ཅིག་ཐད་ཀར་འཕོ་འགྱུར་ཡིན་པ་ཡིན་ན་ཅིག་ཡོང་ཆོག་པ་ཅིག་དང་། གཞན་པའི་ཨ་ནི་ཅིག་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་ལ་ཡ་ཨ་ནི་ཅིག་གླེང་སློང་ཡོང་ཡ་ཡིན་པ་ཡིན་ན་ཨ་ནི་ཅིག་ཚོགས་ཆུང་ཟུར་འཛུགས་ཀྱི་ཐོག་ནས་དེའི་སྙན་ཐོའི་ཐོག་ནས་ཡོང་དགོས་ཡ་ཅིག་འདུག་བྱས་བྱས་གསལ་ཡོད་རེད་ཟེར། རྒྱབ་ལྗོངས་ལོ་རྒྱུས་ཐོག་ལ་ཡ་གང་ལྟར་གསལ་པོ་ཆགས་ཡོང་གི་འདུག་སོང་ཙང་ཨ་ནི་ཅིག་དེའི་ཐོག་ལ་ཡ་རྣམ་པ་ཚོས་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་གང་ལྟར་མཐའ་སྡོམ་ཞུ་ཡ་ཅིག་ལ་ཡ། ད་གིན་གོང་ཞུས་པ་ནང་བཞིན་ཁྲིམས་ཀྱི་ངོ་ཤེས་ཟེར་ཡ་དེ་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་བཅའ་ཁྲིམས་ཐོག་ལ་ཡ་སྐུ་དབང་བསྩལ་ཡོད་མ་རེད། དེ་འདྲ་གནང་བའི་ཐོག་ནས་ཨ་ནི་ཅིག་བཅའ་ཁྲིམས་ཀྱི་གཞི་རྩའི་གི་སྒྲོམ་གཞི་ལ་ཡ་ལྗིད་སྙོམས་སྟངས་འཛིན་དང་དབང་ཚད་ཆ་བགོས་ཀྱི་ས་མཚམས་དེ་ཚོ་བརྒལ་བྱས་ཨ་ནི་ཅིག་མང་གཙོའི་ཀ་བ་གཞན་པའི་གི་སྐུ་དབང་ཐོག་ལ་ཡ་ཐེ་བྱུས་དང་འབུར་འཇོམས་བྱེད་ཀྱི་ཡོད་དུས། བཅའ་ཁྲིམས་བོར་བླུག་ཡ། བྱ་རིམ་གྱི་ཐོག་ནས་ཡིན་པས་ནས་ཅིག་ཁྲིམས་ཞིབ་ཁང་ཁྲིམས་གཏུག་བྱེད་ས་ཁྲིམས་གཏུག་བྱེད་མཁན་ཨ་ནི་ཅིག་ཐག་གཅོད་གནང་མཁན་ཚང་མ་ཆགས་ཡོང་དུས་ཨ་ནི་ཅིག་དྲང་པོ་མ་ཡོང་ཡ་གི། དེ་འདྲའི་ཐོག་ནས་ཨ་ནི་ཅིག་ཁྲིམས་ཞིབ་ཁང་རང་ལ་ཡིན་པས་ནས་ཅིག་ཨ་ནི་ཅིག་མང་ཚོགས་ནས་སྲུང་བརྩི་ཉམས་ལེན་མ་ཡོང་ཡ་གི་དེ་འདྲའི་གི་ང་ད་ཅིག་དགེ་སྐྱོན་མང་པོ་ཅིག་མཐོང་གི་འདུག་སོང་ཙང་ཨ་ནི་ཅིག་ཁྲིམས་ཀྱི་ངོ་ཤེས་སྐོར་ལ་ཡ་དེ་ག་ཅིག་མཚམས་བཞག་གི། རྣམ་པ་ཚོ་ཡུན་རིང་པོ་ཆགས་སོང་། གསན་གཟིགས་གནང་པ་ལ་ཡ་ཐུགས་རྗེ་ཆེ། ཨ་ནི་ཅིག་དེའི་རྗེས་ལ་ཡ་ཨ་ནི་ཅིག་བརྙན་ཐུང་གཞན་པ་ཞིག་ནང་ལ་ཡ་དམ་འབུལ་དང་ཨ་ནི་ཅིག་མཐའ་སྡོམ་འདྲ་ཞིག་འདུག་སེ་རྒྱག་ཡ་ཡིན། མུ་མཐུད་བྱས་གཟིགས་རོགས་གྱིས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།